ཀུན་གླེང་གསན་གཟིགས་གནང་མཁན་ཚང་མར་VOA་ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་དེ་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། དེ་རིང་ཀུན་གླེང་ལས་རིམ་ནང་དུ། འཇར་མ་ནི་རྒྱལ་ས་འབར་ལིན་ནས་འཇར་མན་བོད་ཀྱི་ཁང་པའི་འགན་འཛིན་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་བོད་ཀྱི་སྐད་ཡིག་སྤྱི་དང་བྱེ་བྲག་ཏུ་ཁ་སྐད་ཡི་གེ་བྲིས་པའི་ཐབས་ལམ་སྐོར་ལ་ཡང་དམིགས་བསལ་བཅར་འདྲི་གླེང་མོལ་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་བསྒྲིགས་ཞུས་པའི་ལེ་ཚན་གཟིགས་རོགས་གནང་། གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་སེམས་དང་སྲོག་གི་བགྲོ་གླེང་ཐེངས་27པ་དེ་དབུ་འཛུགས་གནང་ཡོད་པའི་གནས་ཚུལ་དང་། རྒྱ་ནག་གི་གནམ་བདེ་སྒོ་མོ་ཐང་ཆེན་གྱི་མདུན་དུ། འགྲུལ་འཁོར་འབར་གས་ཀྱི་དོན་རྐྱེན་ཞིག་བྱུང་ཡོད་ཀྱང་། རྒྱ་ནག་གཞུང་གིས་གནས་ཚུལ་འདིའི་ཐད་ལ་གསང་རྒྱ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་དང་། ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་ལྷན་ཁང་གིས་གསང་བའི་ཉན་ཞིབ་ལས་གཞི་འདིས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཀྱང་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པའི་སྐོར་དང་། བཞུགས་སྒར་རྡ་རམ་ས་ལའི་ནང་ལ་རྒྱལ་སྤྱིའི་བོད་ཀྱི་གློག་བརྙན་དུས་སྟོན་ཞིག་འགོ་འཛུགས་གནང་ཡོད་པའི་སྐོར་དང་། ཉི་ཧོང་གིས་ཨེ་ཤི་ཡའི་མངའ་ཁུལ་གྱི་ནང་ལ་ངར་སྟོབས་ཆེ་བའི་འགོ་ཁྲིད་ཀྱི་འགན་བབ་ཞིག་དང་ལེན་བྱེད་རྒྱུར་གྲ་སྒྲིག་ཡོད་ལུགས་གསུངས་པ་དེ་ལ་རྒྱ་ནག་གིས་བློ་འཚབ་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་30་ཙམ་གྱི་སྔ་རོལ་དུ་ནང་པ་སངས་རྒྱས་པའི་ཆོས་དང་ཚན་རིག་གི་ནང་སེམས་ཁམས་དང་ཕྱི་དངོས་ཁམས་དང་འབྲེལ་བའི་སྐོར་ལ་ལྟ་ཚུལ་མི་འདྲ་བའི་ཤེས་བྱའི་ནོར་མཛོད་རྒྱ་ཆེ་གཏིང་ཟབ་ཞིག་ཡོད་པ་འདིའི་གོ་དོན་དང་ཉམས་ལེན་ཁག་ཕན་ཚུན་བརྗེ་ལེན་དང་དགེ་སྤེལ་མཉམ་སྤྱོད་ཀྱི་བརྒྱུད་ནས། འཇིག་རྟེན་འདིའི་སྐྱེ་འགྲོའི་ཕན་བདེ་སྒྲུབ་རྒྱུའི་ཐབས་ལམ་ཞིག་འཚོལ་རྒྱུར་དམིགས་ཏེ། བགྲོ་གླེང་གི་འབྲེལ་བ་ཞིག་དབུ་འཛུགས་གནང་བ་ནས་བཟུང་། ད་བར་སེམས་དང་སྲོག་གི་ཤེས་བྱའི་སྐོར་ལ་ནང་ཆོས་དང་ཚན་རིག་པའི་དབར་ལ་བགྲོ་གླེང་མུ་མཐུད་གནང་བཞིན་པའི་གྲུབ་འབྲས་ཀྱི་ཤེས་བྱ་འདི་དག་ད་ཆ་སྤྱི་ཚོགས་ཀྱི་ཕན་བདེ་སྒྲུབ་རྒྱུར་ཕྱོགས་གཉིས་ཀས་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་10པའི་ཚེས་28ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ཉིན་གྲངས་ལྔའི་རིང་ལ་སེམས་དང་སྲོག་གི་སྐོར་ལ་ནང་ཆོས་དང་ཚན་རིག་པའི་དབར་ལ་བགྲོ་གླེང་27པ་དེ་དབུ་འཛུགས་གནང་ཡོད་པ་རེད། ད་རེས་ཀྱི་བགྲོ་གླེང་ལྷན་ཚོགས་འདིའི་ནང་ལ་ནང་ཆོས་ཀྱི་མཁས་དབང་ཁག་དང་ནུབ་ཕྱོགས་པའི་ཚན་རིག་པ་མཁས་དབང་མི་སྣ་ཁག་གིས་འདོད་སེམས་དང་ཆགས་སྲེད། དེ་བཞིན་སྤྱོད་ངན་ལང་ཤོར་འགོག་ཐབས་ཀྱི་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་སྟེ། རྒྱུ་རྐྱེན་འདི་དག་ལ་བརྟེན་ནས་སྤྱི་ཚོགས་ཀྱི་ནང་ལ་དཀའ་སྡུག་འདྲ་མིན་ཞིག་ཡོང་བཞིན་པ་དེ་དག་སེལ་ཐབས་ཀྱི་ཐབས་ལམ་ཞིག་འཚོལ་ཞིབ་གནང་རྒྱུ་ཡིན་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་དབུ་འབྱེད་ཀྱི་གསུང་བཤད་གནང་སྟེ། སྤྱིར་ཚན་རིག་པ་དང་ནང་ཆོས་གཉིས་ཀས་འགྲོ་བ་མིའི་སྡུག་བསྔལ་སེལ་རྒྱུའི་ཐབས་ལམ་དང་དམིགས་ཡུལ་གཅིག་མཚུངས་ཤིག་འཛིན་གྱི་ཡོད་ཅེས་གསུངས་ཡོད་པ་རེད། So if you really sort of bring or sort of say develop some kind of sense of concern of འགྲོ་བ་མི་རིགས་ཡོངས་ཀྱི་ཐོག་ལ་བསམ་བློ་བཏང་ཚེ། འཇིག་རྟེན་འདིའི་སྟེང་ལ་མི་འབོར་དུང་ཕྱུར་6་ལྷག་ཙམ་ཡོད་པ་རྣམས་ཀྱི་ཕན་བདེར་བསམ་ཤེས་བྱེད་དགོས་ཀྱི་རེད། ནང་ཆོས་ཀྱི་ལྟ་ཚུལ་གྱི་ཐོག་ནས་འགྲེལ་བཤད་མང་པོ་ཞིག་ཡོད་པ་དང་། ཉོན་མོངས་པའི་སེམས་ལ་གཉེན་པོ་བསྟེན་ཚུལ་གྱི་ཐད་ལ་ཉམས་ལེན་འདྲ་མིན་ཞིག་ཡོད་རེད། ཚན་རིག་པ་ཚོས་ཀྱང་དངོས་ཡོད་བདེན་པ་འཚོལ་ཞིབ་བྱ་རྒྱུ་དེ་ཡང་ཤེས་བྱ་ཁོ་ནའི་ཆེད་དུ་ཙམ་མ་ཡིན་པར། འགྲོ་བ་མིའི་ཕན་བདེའི་ཆེད་དུ་ཡིན་པ་གཅིག་མཚུངས་རེད། དེར་བརྟེན་ཆོས་དང་ཚན་རིག་པའི་བགྲོ་གླེང་འདིའི་ཐུན་མོང་གི་དམིགས་ཡུལ་དེ་ནི་འགྲོ་བ་མིའི་ཕན་བདེ་སྒྲུབ་ཐབས་དེ་རེད་ཅེས་བཀའ་གནང་ཡོད་པ་རེད། When we develop certain negative emotion. སེམས་དང་སྲོག་གི་བསྟི་གནས་ཁང་གིས་གོ་སྒྲིག་གནང་བའི་བགྲོ་གླེང་27པ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནུབ་ཕྱོགས་པའི་གཙུག་ལག་ཁང་གི་སློབ་གྲྭ་ཁག་གི་ཚན་རིག་པ་དང་། ཀླད་ཁམས་རིག་པའི་མཁས་དབང་མི་སྣ་ཁག་དང་། དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ལ་སྨན་རྫས་རྫས་སྦྱོར་དང་ཆང་རག་སོགས་ཀྱི་ངན་སྤྱོད་ལང་ཤོར་གྱི་དཀའ་ངལ་དེ་དག་སེལ་ཐབས་དང་། འབྲེལ་ཡོད་ཀྱི་གཞུང་འབྲེལ་མཐོ་རིམ་མི་སྣ་ཁག་ཅིག་དང་། དེ་བཞིན་ཟུར་ཉན་དུ་ནང་པའི་བླ་སྤྲུལ་ཁག་དང་དགེ་འདུན་པ་དང་སྨན་པ་སོགས་མི་སྣ་200་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། སེམས་དང་སྲོག་ལྷན་ཚོགས་ཀྱི་ཚོགས་གཙོ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། ནང་ཆོས་དང་ཚན་རིག་པའི་དབར་ལ་བགྲོ་གླེང་འདི་དག་བརྒྱུད་ནས་ཕྱོགས་གཉིས་ཀས་ཁེ་ཕན་དང་རེ་འདུན་གང་འདྲ་ཞིག་གནང་གི་ཡོད་པའི་སྐོར་ལ་གསུངས་གསལ། ད་རེས་དེ། རི་ཅར་ཌེ་ཝིཌ་སན་གྱིས་བོད་ས་ཁུལ་ནང་ལོགས་ལ། བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡང་ཨ་ནི་ཆང་གི་ཐོག་ནས་ངན་གོམས་ཀྱི་ཐོག་ནས་དཀའ་ངལ་འཕྲད་བཞིན་པ་ཅིག་གི་མི་གང་ལྟར་ཅིག་བརྒྱ་ཆ། སྐྱེས་པ་ཁྱོ་གའི་ནང་ལོགས་ལ་བརྒྱ་ཆ་30་ཟེར་གྱི་འདུག་བ། དེ་ཚོ་ཞེ་པོ་ཅིག་ཚད་མཐོ་པོ་རེད། ད་དེ་ཚོའི་སྐོར་ལ་སྤྱི་ཚོགས་མང་པོ་ནང་དཀའ་ངལ་འཕྲད་དང་འཕྲད་ཀྱི་ཡོད་རེད་དེ། ད་ཡིན་ནའི་གཞི་ནས་ད་ཀླད་པའི་ཞིབ་འཇུག་གི་ཐོག་ནས་གང་ལྟར་ཅིག་ཆང་དང་དེ་འདྲ་ལ་ངན་གོམས་བྱེད་མཁན་གྱི་སྤྱོད་པ་ཡོད་པའི་མི་དེ་ཚོ་གི་ཀླད་པའི་རྣམ་འགྱུར་ག་འདྲ་འདུག་ཟེར་ཅིག་ད་གཞི་ནས་ཀླད་པ་པར་རྒྱག་ཡག་གི་ཐབས་ཤེས་ཡོད་པ་ཡིན་ཙང་དེ་ནས་ལྟ་རྟོག་བྱེད་ཀྱི་ཡོད་རེད། ད་དེ་ལ་ཡང་ཁོང་ཚོས་རེ་བ་ག་རེ་རྒྱག་གི་རེད་ཟེར་ན། ནང་པའི་མཁས་པ་མཉམ་པོ་བགྲོ་གླེང་བྱེད་ཅིག་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་ལོ་མང་པོ་ཚན་རིག་པ་ལ་ཡང་གང་ལྟར་བགྲོ་གླེང་གནང་པའི་གི་འདི་ཡོད་རེད། ལོ་རྒྱུས་ཡོད་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ད་ནང་པའི་གཞུང་གི་བཤད་བཞག་པ་དེ་གི་ད་ཚད་མཐོ་པོའི་ད་གང་ལྟར་ང་རང་ཚོའི་མི་ཐོག་འདི་ནང་ལོགས་ལ་ཡང་ད་ནང་པའི་གཞུང་ལུགས་ལ་ད་མཁས་པ་ཆེ་ཤོས་བརྩི་དགོས་ཀྱི་ཡོད་རེད་ལ། ཨ་ནི་ཏན་ཏན་གཞུང་གཟིགས་རྒྱ་ཆེན་པོ་རེད། དེ་འདྲའི་གི་ཐོག་ནས་ད་སྐུ་མདུན་གྱིས་ཨ་ནི་སྤྱིར་བཏང་མ་གཞི་གནས་ཚུལ་འདི་ཚོ་ལ་ཡང་དགོངས་པ་ཡང་ནས་ཡང་དུ་བཞེས་ཀྱི་ཡོད་པ་ཡིན་ཙང་། ད་ཁོང་ཚོའི་རེ་བ་རྒྱབ་ས་ལྟེ་བ་རེད་པ་དེ་ད་ལན་ཉི་མ་ལྔའི་རིང་ག་ལ་ཡང་ཨ་ནི་གང་ལྟར་ཅིག་ནང་པ་དང་ཚན་རིག་གི་ལྟ་སྟངས་སྤྱི་དང་། ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུན་མོང་མ་ཡིན་པའི་གང་ལྟར་ཅིག་ ཚན་རིག་གི་ཐོག་ནས་འགྲེལ་བཤད་དེ་གི་དེ་ཕར་ཕུལ་བས་ན་དེ་ལ་ཡང་ཚུར་ལེགས་སྐྱེས་ཚུར་བློ་སྐྱེད་ལེན་བྱས། ཨ་ནི་བློ་སྐྱེད་ལེན་པ་དེ་གཞི་ལ་བཞག་ནས་ཡང་ཞིབ་འཇུག་བྱེད་སྟངས་གསར་པ་དང་། ཨ་ནི་གཉེན་པོ་བསྟེན་སྟངས་དང་བཅོས་ཐབས་བྱེད་སྟངས་གསར་པ་དེ་འདྲས་རག་གི་མེད་འགྲོ་ཟེར་རེ་བ་དེ་འདྲས་རྒྱབ་དགོས་རེད། གང་ཡིན་ཟེར་ན་ད་ཅིག་སྨན་རྐྱང་རྐྱང་གི་ཐོག་ནས་ངན་གོམས་ཀྱི་སྤྱོད་པ་གསོ་ཐུབ་ཀྱི་ཡོད་མ་རེད་བ། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་བགྲོ་གླེང་འདིའི་ནང་ལ་ཐེངས་དང་པོ་མཉམ་ཞུགས་གནང་མཁན་ཚོ་ལ་ནང་ཆོས་དང་ཚན་རིག་གི་བགྲོ་གླེང་འདིའི་དམིགས་ཡུལ་ངོ་སྤྲོད་གནང་གསལ། Extend our knowledge. I think as far as དམིགས་ཡུལ་གཙོ་བོ་གཉིས་ཡོད་པའི་དང་པོ་དེ་ལ་ཤེས་བྱ་རྒྱ་ཆེར་གཏོང་རྒྱུ་དེ་རེད། ཕྱི་དངོས་པོའི་ཁམས་ཀྱི་སྐོར་ལ་ནུབ་ཕྱོགས་པའི་ཚན་རིག་གི་ཤེས་བྱ་ཆེས་ཡར་ཐོན་ཅན་དེ་ཚོ་ང་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ན་ཡང་ནུབ་ཕྱོགས་པའི་ཕྱི་དངོས་པོའི་སྐོར་གྱི་ཤེས་བྱ་དང་ནང་སེམས་ཁམས་ཀྱི་སྐོར་གྱི་ཤེས་བྱ་དེ་གཉིས་གཅིག་མཚུངས་མེད་པའི་སྟོང་ཆ་ཞིག་ཡོད་སྲིད་པར་བརྟེན། བགྲོ་གླེང་འདི་དག་གིས་ཕྱི་དངོས་པོའི་འཇིག་རྟེན་དང་ནང་སེམས་ཁམས་ཀྱི་སྐོར་ལ་ཤེས་བྱ་བརྗེ་ལེན་བྱས་ཏེ། མཐའ་དོན་དུ་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་སུ་ཕྱོགས་གཉིས་ཀས་ལེགས་སྐྱེས་འབུལ་ཐབས་བྱེད་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། About mind, about emotion. སེམས་དང་སྲོག་གི་བགྲོ་གླེང་གི་ཉི་མ་གཉིས་པ་ཁ་སང་ཕྱི་ཚེས་29འི་ཉིན་མོ་ཚོགས་ཞུགས་རྣམས་ཀྱིས་ཤེས་པ་དང་ནང་པའི་ལྟ་གྲུབ་ཀྱི་སྐོར་ལ་བགྲོ་གླེང་གནང་བ་དང་། དེ་ནས་ཉིན་མཐའ་མ་ཕྱི་ཟླ་11པའི་ཚེས་1གི་ཉིན་མོ་དེ་ལ་ནང་པའི་སྒོམ་སྒྲུབ་ཉམས་ལེན་གྱི་ཐབས་ལམ་ཁག་བརྒྱུད་ནས་དེང་དུས་འཛམ་གླིང་གི་ནང་ལ་མྱོས་བྱེད་རྫས་སྦྱོར་དང་ཆང་རག་སོགས་ཀྱི་ངན་སྤྱོད་ལང་ཤོར་གྱི་སྤྱོད་ཚུལ་དེ་དག་བཅོས་ཐབས་ཀྱི་སྐོར་ལ་བགྲོ་གླེང་གནང་སྟེ། ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དང་ཉམས་ལེན་ཁག་དང་ཚན་རིག་པའི་བརྟག་དཔྱད་ཀྱི་ཤེས་བྱ་གཉིས་ཟུང་འབྲེལ་བྱས་ཏེ། འཇིག་རྟེན་འདིའི་སྐྱེ་འགྲོའི་དཀའ་སྡུག་སེལ་ཐབས་བྱེད་ཡུལ་གྱི་ཐད་ལ་མཐའ་སྡོམ་ཤེས་བྱ་བསྡུ་ལེན་བྱས་ཏེ། ལྷན་ཚོགས་དེ་རེ་ཞིག་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད། རྒྱ་ནག་གི་ནང་ལ་གནམ་བདེ་སྒོ་མོ་ཐང་ཆེན་གྱི་མདུན་དུ་རླངས་འཁོར་ཞིག་གློ་བུར་དུ་ཤར་གཏོང་བྱས་ཏེ་མེ་ཕུང་ཆེན་པོ་ཞིག་འབར་གས་བྱུང་བའི་ནང་ལ་མི་ལྔ་སྲོག་སྐྱོན་དང་གཞན་མང་པོ་ཞིག་ལ་རྨས་སྐྱོན་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་གནས་ཚུལ་འདིའི་ཐོག་ལ་གསང་རྒྱ་ཆེན་པོ་བྱེད་བཞིན་དུ། ཤིན་ཅང་མངའ་ཁུལ་ནས་ཡིན་པའི་དོགས་ཅན་པ་མི་གཉིས་འཚོལ་ཞིབ་བྱེད་ཀྱི་ཡོད་ལུགས་ཀྱི་ཁྱབ་བསྒྲགས་ཤིག་ཀྱང་བྱས་ཡོད་པ་རེད། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རེས་གཟའ་ཟླ་བའི་ཉིན་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་དུ་བྱུང་བའི་རླངས་འཁོར་མེ་སྐྱོན་གྱི་གནས་ཚུལ་བཟོ་མཁན་དེ་ནི་ཤིན་ཅང་གི་ཡུ་གུར་མི་རིགས་ཡིན་པ་རྩད་གཅོད་ཐུབ་པ་རེད་ཅེས་བརྗོད་འདུག། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བཤད་པའི་སྐད་ཆ་ལུང་དྲངས་ཏེ་ཤིན་ཧྭ་གསར་འགྱུར་ཁང་གིས་སྤེལ་བའི་གནས་ཚུལ་ནང་། རླངས་འཁོར་འདིའི་ནང་ཡོད་པའི་མི་གསུམ་པོ་འདི་ནི་ཨུས་མན་ཟེར་བའི་ཡུ་གུར་མི་རིགས་ཤིག་དང་། ཁོང་གི་ཨ་མ་དང་དེ་ཡང་ཁོང་གི་བཟའ་ཟླ་བཅས་ཡིན་པ་བརྗོད་པ་མ་ཟད། རླངས་འཁོར་ནང་ས་སྣུམ་དང་དེ་བཞིན་དར་ཆ་དང་ཡིག་ཆ་སོགས་འཁྱེར་ཡོད་པ་བཤད་འདུག། ཁ་སྔོན་རྒྱ་ནག་གཞུང་གིས་གནས་ཚུལ་འདི་སྤྱིར་བཏང་གི་རླངས་འཁོར་བརྡབ་སྐྱོན་ཡིན་པའི་རྣམ་པ་བཏོན་ཡོད་ན་ཡང་། དེ་རིང་དངོས་སུ་འདི་ནི་རྒྱ་ནག་གཞུང་ལ་ངོ་རྒོལ་གྱི་དྲག་པོའི་འཇིགས་སྐུལ་ལས་འགུལ་ཞིག་རེད་ཅེས་བརྗོད་འདུག། ཡང་རྒྱ་ནག་གཞུང་གིས་གནས་ཚུལ་འདི་དང་འབྲེལ་བ་ཡོད་པའི་ཡུ་གུར་མི་རིགས་གཞན་ལྔ་འཛིན་བཟུང་བྱས་ཡོད་པ་ཡང་འཁོད་འདུག། ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་ལྷན་ཁང་གིས་ཨ་མི་རི་ཀ་རྒྱལ་ནང་དང་ཕྱི་རྒྱལ་ཡུལ་ཁག་གི་ནང་ལ་ཁ་པར་གཏོང་ལེན་དང་གློག་འཕྲིན་དྲ་ལམ་སོགས་ཀྱི་ཐོག་ལ་ལྐོག་ཏུ་གསང་ཉུལ་ཉན་ཞིབ་བྱེད་ཀྱི་ཡོད་པའི་གནས་ཚུལ་དེ་དག་བྱེ་བྲག་བྱུང་བ་ནས་བཟུང་། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཀྱང་བློ་འཚབ་ཆེན་པོ་བྱེད་དགོས་ཡིན་ཞེས་ཆགས་ཡོད་པ་དང་འབྲེལ། གནད་དོན་འདིའི་སྐོར་ལ་ཨ་མི་རི་ཀའི་གཞུང་དང་ཐད་ཀར་བཀའ་མོལ་གནང་འཆར་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་རྒྱལ་ཡོངས་བདེ་སྲུང་ལྷན་ཁང་གིས་འགོ་ཁྲིད་35་ལྷག་གི་སྒེར་གྱི་འབྲེལ་མཐུད་ལ་སོ་ལྟ་བྱས་པ་དང་། ལྷག་པར་དུ་མཐུན་གྲོགས་རྒྱལ་ཁབ་འཇར་མ་ནིའི་གཙོ་འཛིན་ཨན་གེ་ལ་མར་ཁེལ་གྱི་ལག་ཐོགས་ཁ་པར་ལ་སོ་ཉུལ་བྱས་པའི་སྐྱོན་འཛུགས་ཕོག་བཞིན་པར་བརྟེན། སྐུ་ཞབས་ཨོ་བྷ་མའི་འཛིན་སྐྱོང་ལ་རྒྱལ་ཁབ་ཕྱི་ནང་ནས་སྐྱོན་བརྗོད་བྱེད་བཞིན་པ་རེད། གཟའ་ཟླ་བའི་ཉིན་སྲིད་འཛིན་མཆོག་གིས་བརྙན་འཕྲིན་གསར་འགྱུར་ཁང་ཞིག་གི་བཀའ་འདྲི་དང་ལེན་གནང་པའི་སྐབས་སུ། རྒྱལ་ཡོངས་བདེ་སྲུང་ལྷན་ཁང་གིས་ཧྥ་རན་སི་དང་འཇར་མ་ནི་སོགས་ཡུལ་གྲུ་ཁག་ཏུ་ཁྱབ་ཆེ་བའི་འཕྲུལ་རིག་གི་སོ་ལྟ་བྱས་པ་ཁོང་གིས་མཁྱེན་རྟོགས་ཡོད་པ་ངོས་ལེན་གནང་མེད་པ་རེད། What I am confirming is the fact that we're undergoing a complete review. རྒྱལ་ཁབ་ཕྱི་ལོགས་སུ་གསང་བའི་ལས་དོན་ཇི་ལྟར་སྐྱོང་གི་ཡོད་པའི་ཐད་ལ་བསྐྱར་ཞིབ་ཆ་ཚང་བ་ཞུ་རྒྱུ་ཡིན་པ་ངེས་གཏན་ཐོག་ཞུ་གི་ཡིན། Laws governing what we do internally. རྒྱལ་ཁབ་ནང་དུ་དེ་རིགས་ལ་ཁྲིམས་དམ་པོ་ཁག་ཅིག་ཡོད་པ་དང་། དེ་ནི་ཐོག་མར་སི་ནོ་ཌེན་གྱིས་ཡོངས་གྲགས་བཟོས་པ་ལས་འཕྲོས་ཀྱི་ཡོད། Internationally, there are less constraints. རྒྱལ་སྤྱིའི་ནང་ང་ཚོའི་གསང་བའི་ལས་དོན་རུ་ཁག་གི་ལས་དོན་སྐྱོང་སྟངས་ཐད་ལ་ཚད་འཛིན་ཉུང་བ་ཡོད་པ་ཞུས་ཟིན་པ་ཡིན་ལ། འཕྲུལ་རིག་ཡར་རྒྱས་སོང་བ་དང་མཉམ་དུ་གསང་བའི་གནས་ཚུལ་བསྡུ་རུབ་བྱེད་རྒྱུ་དེ་ལམ་མ་ནོར་བ་དང་ང་ཚོའི་རིན་ཐང་མངོན་པར་བྱེད་རྒྱུ་ནི་གལ་ཆེན་རེད་ཅེས་གསུངས་འདུག། That we make sure that we're doing things in the right way and that are reflective of our values. འདི་ལོའི་འགོ་སྟོད་དུ་རྒྱལ་ཡོངས་བདེ་སྲུང་ལྷན་ཁང་གི་གན་རྒྱའི་ལས་བྱེད་ཟུར་པ་ཨེཌ་ཝརཌ་སི་ནོ་ཌེན་གྱིས་ཨ་མི་རི་ཀའི་མི་སེར་དང་འཛམ་གླིང་གི་འགོ་ཁྲིད་ཚོའི་ཁ་པར་གླེང་མོལ་བྱས་པའི་གནད་བསྡུས་ཉར་ཚགས་བྱས་པ་གཞུང་གི་གསང་བའི་ཡིག་ཆ་ཕྱིར་བསྒྲགས་བྱས་པ་རེད། འོན་ཀྱང་ཉེ་བའི་བདུན་ཕྲག་ནང་གསང་རྒྱ་ཤོར་བ་དེ་ནི་ཉེན་ཚབས་ཆེན་པོ་ཆགས་ཡོད་པས། ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཏེ་གྲོས་ཚོགས་ཀྱི་འཐུས་མི་དང་གསང་བའི་ལས་བྱེད་པ་ཐུག་སྟེ་ཚོགས་འདུ་གནང་བཞིན་པ་རེད། I think this episode has definitely created a knock in some trust between. ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ཀྱིས་ལེའུ་དེ་ཡིས་ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས་བར་གྱི་ཡིད་ཆེས་བརླག་བཅུག་པ་རེད། དཔེར་ན་འཇར་མ་ནི་ནི་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་གཙོ་བོ་ཞིག་ཡིན་པས། ལོ་རྒྱུས་ཐོག་ནས་ཡིད་ཆེས་བརླག་པ་ཚབས་ཆེན་པོ་ཞིག་མེད་པ་དྲན་གྱི་ཡོད། It's not been a fatal blow by any means, because we're talking about our strongest ally. ང་ཚོ་མཐུན་གྲོགས་རྒྱལ་ཁབ་ཚོས་འཇིགས་སྐུལ་གནད་དོན་སོགས་གལ་ཆེའི་གནད་དོན་ཐད་ལ་མཉམ་ལས་བྱེད་ཀྱི་ཡོད་ལ། ཡུ་རོབ་མཐུན་ཚོགས་ཀྱིས་དོན་དམ་གྱི་ཡིད་ཆེས་སླར་གསོ་འདོད་ཡོད་པ་དང་། སོ་ལྟ་དེ་འདྲ་ཞིག་དགོས་གལ་ཇི་ལྟར་ཆགས་པ་དང་ཚད་ལས་བརྒལ་བ་ཇི་ལྟར་ཡིན་མིན་ཤེས་འདོད་ཆེན་པོ་ཡོད་ཅེས་གསུངས་འདུག། གསང་བའི་ལས་དོན་ཐད་གྲོས་ཚོགས་ཀྱི་ལས་ཁུངས་གཙོ་བོ་གྲོས་ཚོགས་གོང་མའི་གསང་བའི་ཚོགས་ཆུང་གི་ཚོགས་གཙོ་ལྕམ་ཌའན་ཕཱན་སི་ཊན་གྱིས་གཟའ་ཟླ་བའི་ཉིན་གསལ་བསྒྲགས་ཤིག་སྤེལ་ཏེ། ཨ་མི་རི་ཀའི་གསང་བའི་ལས་དོན་གྱི་ལས་གཞི་ཡོངས་སུ་རྫོགས་པར་གྲོས་ཚོགས་ཀྱི་ཚོགས་ཆུང་དེས་བསྐྱར་ཞིབ་གནང་རྒྱུ་ཡིན་གསུངས་པ་དང་། སྐྱོན་འཛུགས་ཕོག་བཞིན་པའི་ཐད་ལ་ཁོང་གིས་སྣེ་ཁྲིད་པའི་ཚོགས་ཆུང་ལ་གཞུང་གི་ལས་ཁུངས་དེས་འདོད་བློ་ཁེངས་པའི་སྙན་སེང་བྱས་མ་སོང་ཞེས་གསུངས་འདུག། དེ་བཞིན་གཟའ་མིག་དམར་ཉིན་གྲོས་ཚོགས་ཀྱི་གསང་བའི་ཚོགས་ཆུང་གི་མདུན་དུ། རྒྱལ་ཡོངས་བདེ་སྲུང་ལྷན་ཁང་གི་གཙོ་འཛིན་ཇེམ་སི་ཁི་ལེ་པར་གྱིས་བདེན་དཔང་དང་ལན་འདེབས་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་རྒྱལ་སྤྱིའི་བོད་ཀྱི་གློག་བརྙན་དུས་སྟོན་ཞིག་འགོ་འཛུགས་བྱས་ཡོད་པའི་སྐོར་ལ། འདི་གའི་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་བསྟན་འཛིན་བཟང་པོ་ལགས་ཀྱིས་རྡ་ས་ནས་བཏང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་གཉིས་པ་དེ་ད་ལྟ་དེར་དབུ་འཛུགས་གནང་འགྲོ་འདུག། ད་ལན་གྱི་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདིའི་ཐོག་ལ་ཡ་ཨ་རི། ཁ་ན་ཌ། རྒྱ་ནག་སོགས་རྒྱལ་ཁབ་མང་པོ་ཅིག་གི་གློག་བརྙན་30་ལྷག་གཟིགས་འབུལ་གནང་རྒྱུ་རེད་ཤག། ཕྱི་ཚེས་24་ནས་27་བར་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་ཁང་དང་ཀ་ལབ་ཧའུ་སི་ཚོགས་ཁང་གཉིས་སུ་གློག་བརྙན་གཟིགས་འབུལ་གནང་བཞིན་ཡོད་པ་དེ་དག་ནི། བོད་ཀྱི་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་དང་། ཁོང་གི་སྐུ་ཟླ་རི་ཏུ་ས་རིན་ལགས་གཉིས་ནས་གོ་སྒྲིག་གནང་བའི་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་གཉིས་པ་དེ་རེད། བསྟན་འཛིན་བསོད་ནམས་ལགས་ཀྱིས་དུས་སྟོན་གྱི་དམིགས་ཡུལ་གཙོ་བོ་ངོ་སྤྲོད་གནང་གསལ། དམིགས་ཡུལ་ལྟེ་བ་འདི་ག་རེ་ཞུས་པ་ཡིན་ན། འདི་ཡིན། གཅིག་འཛམ་བུ་གླིང་ནང་གི་གློག་བརྙན་ད་དེང་སང་སྤུས་དག་ག་སྐད་གྲགས་ཆེ་ཡ་གང་མང་མང་ཅིག་རྡ་རམ་ས་ལ་ལ་ཅིག་འཁྱེར་ཐུབ་ན་བསམ་ས། དེ་བསྟན་ཐུབ་ན། ག་རེ་ཟེར་ན་སྤྱིར་བཏང་ང་ཚོ་རྡ་རམ་ས་ལ་བཞུགས་མཁན་མི་ཚོ་གློག་བརྙན་འདི་ཚོ་ཅིག་ལྟ་ཡག་གི་གོ་སྐབས་ཞེ་དྲག་ཡོད་མ་རེད་པ། དེ་ཡིན་ཙང་དེ་ཅིག་གློག་བརྙན་འདི་ཚོ་དེ་རྡ་རམ་ས་ལ་ཅིག་ཁྲིད་ཡོང་ཐུབ་ཡིན་ན། ཨ་ནི་རྡ་རམ་ས་ལ་མི་མང་ཚོ་ལ་ཅིག་ལྟ་ཡག་གི་གོ་སྐབས་རག་གི་རེད། ཉིན་གྲངས་བཞིའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེར་ཧི་མ་ཅལ་མངའ་སྡེའི་གཞུང་དང་། དེ་བཞིན་ཨ་རི་དང་ཡུ་རོབ་བཅས་ནས་རྒྱབ་སྐྱོར་གནང་མཁན་ཚོགས་པ་ཁ་ཤས་འདུག་ལ། དེའི་ཁྲོད་ཨོ་སི་ཁྲི་ཡའི་ཐེ་སན་བོར་ནེ་མེ་སི་ཙ་ཨར་ཀོན་ཊེམ་པོ་རེ་རི་ཡི་སྦྱིན་བདག་བོད་དོན་རྒྱབ་སྐྱོར་བ་ཧྥ་རན་ཆེ་སི་ཀ་ལགས་ཀྱིས། བོད་མི་ཞིག་གིས་རྒྱལ་སྤྱིའི་རང་བཞིན་ལྡན་པའི་དུས་སྟོན་དེ་འདྲ་ཞིག་གོ་སྒྲིག་གནང་བ་མ་ཟད། སྐད་གྲགས་ཆེ་བའི་གློག་བརྙན་གཟིགས་འབུལ་ཞུ་ཐུབ་པར་དགའ་ཚོར་འགྲེལ་བརྗོད་དང་སྦྲགས། I think this is an incredible statement for Tibet, for the Tibetans, because it is a contemporary. འདི་ནི་བོད་པས་བསྒྲུབས་པའི་ལས་ཀ་ཧ་ལས་པ་ཞིག་རེད། བོད་པའི་ངོས་འཛིན་དང་འབྲེལ་བ་ཡོད་པའི་དུས་སྟོན་འདི་ནི་རྒྱལ་ནང་དང་རྒྱལ་སྤྱིའི་ནང་ངོས་འཛིན་ཙམ་མ་ཟད། བོད་པའི་སྤྱི་ཚོགས་དེ་དེང་རབས་ཅན་ཞིག་ལ་མཐོང་ཐུབ། Perceived internationally as a modern and contemporary society as well. བཙན་བྱོལ་བོད་མིའི་བསྟི་གནས་སུ་སྔ་ལོ་ནས་འགོ་འཛུགས་གནང་བའི་དུས་སྟོན་དེར། ད་བར་བོད་པའི་གློག་བརྙན་ཁ་ཤས་ལས་གཟིགས་འབུལ་ཞུ་ཐུབ་མེད་པ་མ་ཟད། འདི་ལོ་གཅིག་ཀྱང་མེད་རུང་། བོད་པའི་གློག་བརྙན་བཟོ་སྐྲུན་པས་འདི་མ་འོངས་པར་བོད་མིར་སྡིངས་ཆ་ཡག་པོ་ཞིག་ཡོང་བའི་རེ་བ་གནང་བཞིན་འདུག། རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདི་ང་རའི་བསམ་པ་ལ་བོད་པའི་གློག་བརྙན་བཟོ་མཁན་ཚོ་ལ་ཨ་ནི་སྡིངས་ཆ་ཡག་པོ་ཅིག་རེད་བསམ་གྱི་འདུག། སོ་སོའི་གི་ད་ལས་ཀ་ཨ་ནི་འགྲེམས་སྤེལ་བྱེད་ཡ་ལ། ཨ་ནི་མ་འོངས་པ་ལ་ཨ་ནི་བོད་པའི་གློག་བརྙན་ཚད་ལྡན་འདི་འདྲ་ཐོན་པ་ཡིན་ན། ཨ་ནི་གློག་བརྙན་དུས་སྟོན་འདིའི་སྟེང་ལ་ཨ་ནི་མི་མང་ལ་འགྲེམས་སྤེལ་ཞུ་ཡ་དང་ཨ་ནི་ཁྱབ་སྤེལ་འགྲོ་ཡ་གི་གོ་སྐབས་ཡག་པོ་ཅིག་རེད་བསམ་གྱི་འདུག། ཉིན་གྲངས་བཞིའི་དུས་སྟོན་འདིའི་སྐབས། ཉི་ཧོང་ནས་ཡིན་པའི་རི་མོ་བ་ཏོ་མོ་ཡོ་ལགས་ཀྱིས་རང་ལུས་མེར་སྲེག་གནང་མཁན་ཚོའི་ཆེད་བྲིས་གནང་བའི་རི་མོ་རྣམས་ཀྱང་འགྲེམས་སྟོན་གནང་བཞག། སྤྱི་ལོ་2013་ལོ་ལ་རྒྱ་གར་ནང་ལོགས་ལ་ཧ་ཅང་སྐད་གྲགས་ཆེན་པོ་བྱུང་བའི་གློག་བརྙན་ལན་ཆི་བོག་སི་ཞེས་པ་དེ་ད་རིང་འདིར་གཟིགས་འབུལ་ཞུས་པའི་ཐོག་ནས། རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་གཉིས་པ་འདི་དབུ་འཛུགས་གནང་ཚར་སོང་། ཉི་མ་གསུམ་རིང་ག་ལ་ཡ་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདིའི་ཐོག་ལ་ཡ། གློག་བརྙན་གཟིགས་འབུལ་ཞུ་རྒྱུ་ཙམ་མ་ཡིན་པ་ལ་ཡ། གློག་བརྙན་སྒང་ལ་ཡ་གྲོས་བསྡུར་གནང་ཡ་དང་། ད་ག་ནང་བཞིན་ཆེད་ལས་པའི་ཟབ་སྦྱོང་ཞིག་ཀྱང་གོ་སྒྲིག་གནང་གི་འདུག། ཟློས་གར་ཐང་ཆེན་ནས་པར་པ་ལྷག་པ་སྐྱིད་འཛོམས་ལགས་དང་ང་བསྟན་འཛིན་བཟང་མོ་ཡིན། དེང་སྐབས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་རྒྱ་ནག་གིས་དྲག་པོའི་དམག་ཤུགས་རྒྱ་སྐྱེད་བྱེད་བཞིན་པར་མངའ་ཁུལ་གྱི་རྒྱལ་ཁབ་མང་པོ་ཞིག་གིས་བློ་འཚབ་བྱེད་བཞིན་པའི་སྐབས་འདིར། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་གིས་རྒྱ་ནག་གི་སྟོབས་ཤུགས་ལ་ཁ་གཏད་འགྲན་རྩོད་བྱེད་རྒྱུར། ཉི་ཧོང་གིས་ཨེ་ཤི་ཡའི་མངའ་ཁུལ་གྱི་ནང་ལ་ངར་ཤེད་ཆེ་བའི་འགོ་ཁྲིད་ཀྱི་འགན་བབ་ཞིག་དང་ལེན་བྱེད་དགོས་ཆགས་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་10་པའི་ཚེས་27་རེས་གཟའ་ཉི་མའི་ཉིན་མོ་ཉི་ཧོང་གི་རྒྱལ་ས་ཊོ་ཀིའོའི་ཕྱི་རོལ་གྱི་གྲོང་རྡལ་ས་ཏ་མའི་ནང་ལ་ཨ་ས་ཀ་དམག་སྦྱོང་རྟེན་གཞིར་ ཉི་ཧོང་གི་མཁའ་དམག་གནམ་གྲུ་50་ལྷག་ཙམ་དང་མཉམ་དུ། རྒྱལ་ཁབ་ཀྱི་རང་སྲུང་དཔུང་སྡེའི་དམག་མི་3900་ལྷག་ཙམ་ཞིག་གིས་དམག་སྦྱོང་རུ་སྒྲིག་གི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས་གཟིགས་ཞིབ་གནང་བའི་རྗེས་སུ། མི་མང་སྟོང་ཕྲག་མང་པོར་གསུང་བཤད་གནང་ཡོད་པ་རེད། 北朝鮮による大量破壊兵器や弾道ミサイルの開発。 རང་དབང་དང་དམངས་གཙོ། འགྲོ་བ་མིའི་གཞི་རྩའི་ཐོབ་ཐང་། ཁྲིམས་ལུགས་ཀྱི་དབང་སྒྱུར་བཅས་རྩ་ཆེའི་རིན་ཐང་དེ་དག་ལ་འདྲ་མཉམ་བརྩི་བཀུར་བྱེད་མཁན་མཐུན་ཕྱོགས་རྒྱལ་ཁབ་ཚོར་ཉི་ཧོང་གིས་མཉམ་འབྲེལ་བྱ་རྒྱུ་ཡིན། これが現実です。 ང་ཚོས་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་དུ་ཟུང་འབྲེལ་གྱི་དམག་སྦྱོང་དང་བདེ་སྲུང་འཐབ་ཇུས་གཏན་འབེབས་བརྒྱུད་ནས་མི་མང་གི་རྒྱལ་སྲིད་མངའ་དབང་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། 基本的価値を共有する国々と協力し、 ཉི་ཧོང་གིས་ལོ་ལྟར་དྲག་པོའི་དམག་ཤུགས་རྔམ་སྟོན་གྱི་དམག་མིའི་རུ་སྒྲིག་འདི་དག་བྱེད་ཀྱི་ཡོད་ཀྱང་། འདི་ལོའི་མཛད་སྒོ་འདི་ནི་རྩོད་གཞི་ཡོད་པའི་མཚོ་གླིང་ཁག་ཅིག་གི་ཐོག་ལ་མངའ་ཁུལ་གྱི་རྒྱལ་ཁབ་ཁག་དང་མཉམ་དུ་བདག་དབང་རྩོད་ལེན་གྱི་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་དུས་སྐབས་ཤིག་ཡིན་པ་རེད། ཤར་རྒྱ་ནག་རྒྱ་མཚོའི་ནང་ལ་ཉི་ཧོང་གི་སེན་ཀ་ཀུ་ཞེས་དང་། རྒྱ་ནག་གི་ཏེ་ཡ་ཡུ་ཞེས་འབོད་པའི་མཚོ་གླིང་ཁག་ཅིག་གི་ཐོག་ལ། རྒྱལ་ཁབ་གཉིས་ཀས་མངའ་ཁོངས་བདག་དབང་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་དང་། ཕྱོགས་མཚུངས་ཉི་ཧོང་རྒྱ་མཚོའི་ནང་ལ་མཚོ་གླིང་ཁག་ཅིག་གི་ཐོག་ལ་ཉི་ཧོང་དང་ལྷོ་ཀོ་རི་ཡའི་དབར་ལ་རྩོད་གཞི་ཡོད་པ་རེད། འོན་ཀྱང་ཉེ་ཆར་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས། རྒྱ་ནག་གིས་ཁྲིམས་ལུགས་བརྒྱུད་ནས་མ་ཡིན་པར་དྲག་ཤུགས་ཀྱི་ཐོག་ནས་ད་ཡོད་གནས་སྟངས་ལ་འགྱུར་ལྡོག་གཏོང་ཐབས་བྱེད་ཀྱི་ཡོད་པའི་ལྟ་ཚུལ་ཞིག་བྱུང་བཞིན་པར་བརྟེན། རྒྱ་ནག་གིས་ལམ་ཕྱོགས་འདིའི་ཐོག་ལ་ཕྱིན་པ་ཡིན་ན། རྒྱ་ནག་རྒྱལ་ཁབ་འདི་བཞིན་ཞི་བའི་ཐོག་ནས་ཡར་ཐོན་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། 中方在钓鱼岛问题上的立场是明确和一贯的。 རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། ཉི་ཧོང་གིས་ཏེ་ཡ་ཡུ་མཚོ་གླིང་གི་གནད་དོན་གྱི་ཐོག་ལ་འཁོན་འཁྲུག་སློང་མཁན་གྱི་བརྗོད་ཚིག་དང་བྱ་སྤྱོད་འདི་དག་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། 邦交正常化的时候呢，双方同意。 ཨེ་ཤི་ཡའི་ནང་ལ་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་ཉི་ཧོང་དང་རྒྱ་ནག་གཉིས་ཀྱིས་གཙོ་བོ་མཚོ་གླིང་གི་བདག་དབང་གི་རྩོད་གཞི་འདིའི་ཐོག་ལ་ཁ་ཚིག་འཁྲུག་རྩོད་བྱེད་བཞིན་པ་དང་དུས་མཉམ་དུ། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཉི་ཧོང་གི་གསར་ཁང་ཁོའེ་ཏོ་གིས་གནས་ཚུལ་སྤེལ་དོན་བྱས་ན། རྒྱ་ནག་གིས་ཉི་ཧོང་གི་ཨོ་ཀི་ན་ཝ་མཚོ་གླིང་གི་ཉེ་འགྲམ་དུ། རྒྱལ་སྤྱིའི་མཚོ་ཐོག་ལ་མཁའ་དམག་གནམ་གྲུ་འཕུར་འགྲུལ་བྱས་པ་དེར་བརྡ་ལན་དུ། ཉི་ཧོང་གིས་ཀྱང་ཉི་མ་གཉིས་བསྟུད་མར་འཐབ་འཛིང་གནམ་གྲུ་འདྲེན་གཏོང་བྱས་ཡོད་པ་རེད། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས་ཉེ་ཆར་Wall Street Journal་གསར་ཤོག་གི་བཅར་འདྲིའི་སྐབས་ལ། ཉི་ཧོང་གི་དཔལ་འབྱོར་སྟོབས་ཤུགས་གོང་མཐོར་གཏོང་རྒྱུ་དང་དུས་མཉམ་དུ། འཛམ་གླིང་གི་ཞི་བདེའི་སླད་ལ་ལེགས་སྐྱེས་འབུལ་འདོད་ཡོད་ཅེས་དང་། དེ་ཡང་ལེགས་སྐྱེས་འབུལ་ཐབས་གཅིག་ནི་ཨེ་ཤི་ཡའི་ནང་ལ་རྒྱ་ནག་ལ་ཁ་གཏད་བཅར་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གསན་རོགས་གནང་། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ། དེ་བཞིན་དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་དང་ཕྱོགས་མཚུངས། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་ཀྱང་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེས་ཉེ་ཆར་དེང་དུས་བོད་ཀྱི་སྐད་ཡིག་སྤྱོད་ཚུལ་དང་འབྲེལ་བའི་རྩོམ་ཡིག་ཅིག་གནང་ཡོད་པ་མ་ཟད། དེའི་ཁོངས་ནས་སྐད་ཡིག་ཐོག་བྲིས་པའི་ཐབས་ལམ། རྩོམ་ཡིག་དང་དགོངས་འཆར་སྔ་རྗེས་གནང་ཡོད་པ་རེད། ད་རིང་བགྲོ་གླེང་ལེ་ཚན་ནང་དུ་བྲག་གཡབ་རིན་པོ་ཆེ་སྐུའི་འཁྲུངས་རབས་ངོ་སྤྲོད་དང་བོད་ཡིག་བྲིས་སྲོལ་དང་བྱེ་བྲག་ཏུ་ཁ་སྐད་ཡིག་ཐོག་བྲིས་པའི་དགེ་མཚན་སྐོར་ལ་ཡང་བཅར་འདྲི་གླེང་མོལ་ཞུ་ཡས་ཡིན། རིན་པོ་ཆེ་ད་རེས་འདུག་བྱས་འབར་ལིན་ནས་ཐད་ཀར་སི་ཀའིབ་བརྒྱུད་ནས་བགྲོ་གླེང་ལ་ཡང་མཉམ་ཞུགས་གནང་བ་དེ་ལ་ཡང་ང་ཚོས་དགའ་བསུའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐོག་མར་རིན་པོ་ཆེ་སྐུ་ཁམས་བཟང་བའི་གུས་བསུའི་འཚམས་ཞུ་ཕུལ་གྱི་ཡིན། རིན་པོ་ཆེ། ཐུགས་རྗེ་ཆེ། རྣམ་རྒྱལ་ལགས། རིན་པོ་ཆེ། ཐོག་མར་དེ་ལ་ཡ་ད་ཅིག་རིན་པོ་ཆེ་བྲག་གཡབ་སྐྱབས་མགོན་སྐུ་ཕྲེང་ད་དགུ་པ་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དང་པོ་དེ་ལ་ཡ་ད་ང་ཚོས་ཅིག་ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ལ་ཡ་ཅིག་བྲག་གཡབ་ད་ཅིག་སྐྱབས་མགོན་གྱི་ད་སྐྱེ་ཕྲེང་ད་དགུ་པ་འདུག་ཆགས་བྱས་ནས་འདི་ཅིག་བྱུང་རབས་དང་སྐྱེས་རབས་ཀྱི་ལོ་རྒྱུས་ངོ་སྤྲོད་སྙིང་བསྡུས་ཤིག་གནང་བ་ཡིན་ན་ག་འདྲ་རིན་པོ་ཆེ་ཡིན་ན། ད་དེ་སྔ་མ་ང་ཚོའི་བོད་ལ་ཡ་ཅིག་ག་སོང་རེད། བླ་མ་ཚོའི་འཁྲུངས་རབས་ཟེར་ན་མི་འདུག་དེ་ནས་སྐྱེས་རབས་ཟེར་ན་མི་འདུག་དེ་འདྲའི་རིམ་པ་མང་པོ་ཆགས་བྱས་ལོགས་སུ་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་འདྲའི་དེ་དཔེར་ན་ང་ཚོའི་ས་རུ་ཆ་བཞག་པ་ཡིན་ན་ངས་ཞེ་དྲག་ཞེ་དྲག་དེ་དམིགས་བསལ་དེ་ག་ལ་རྒྱས་པོ་ཅིག་ད་གས་ཞུ་འདོད་གས་མེད། ཅིག་སོ་སོ་རང་གིས་ཅིག་ཞིབ་པོ་ཅིག་ཡིན་བསམ་བསམ་གི་དེ་འདྲའི་ང་ཀུན་སློང་དང་དེ་ལ་ཡང་སྤོབས་པ་ག་གེ་མེད། དེ་འདྲ་ཡིན་དུས་རྒྱ་ཆེ་ག་མི་འདུག་ཡིན་ནའི་ད་མེད་མེད་ཟེར་ན་ང་རང་ཚོ་ཁམས་ཕྱོགས་ལ་ཡང་བྲག་གཡབ་ཟེར་ལུང་པ་དེ་ཆུང་ཆུང་མ་རེད། གང་ལ་གང་འཚམ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་དེ་གི་ཅིག་བླ་དཔོན་ཟུང་འབྲེལ་གྱི་ཐོག་ནས་ད་འཛིན་སྐྱོང་རིམ་པ་སོགས་བྱས་བསྡད་པའི་བྲག་གཡབ་སྐྱབས་མགོན་རིམ་པ་དེ་བྱུང་བ་རེད། དེ་འདྲ་ཡིན་དུས་གང་ཁོའི་འབྱུང་ཁུངས་རུ་ཞིག་མ་ཅིག་ རོབ་ཙམ་རོབ་ཅིག་སྐུ་ཕྲེང་ཁ་ཤས་ཞུས་པ་ཡིན་ན། སྐུ་ཕྲེང་དང་པོ་དེ་བཀའ་ཆོས་གྲགས་པ་རྒྱ་མཚོ་ཟེར་བྱས་བྲག་གཡབ་རང་འཁྲུངས་པའི་གྲྭ་པ་ཞིག་རེད་ཤག་ཨ་ནི་ཁོ་རང་མི་དགུང་ལོ་24་དེ་པ་ཅིག་ལ་ཡ་དེ་ནི་དབུས་ལ་ཕེབས་ནས། དེ་ནི་སྔས་མ་དེང་སང་དང་མི་འདྲ་ཅིག་བོད་ལ་དབུས་གཙང་ཁུལ་ཡིན་ན་འདྲ། ག་བ་ག་བ་ཡིན་ན་ཡང་ཅིག་དགོན་པ་ཁག་ཚང་མ་ལ་ཕེབས་ཅིག་སློབ་གཉེར་གནང་ཆོག་ཡ་ཞིག་མ་གཏོགས། དགོན་པ་གཅིག་ལ་འཛུལ་ཅིག་དེར་སློབ་གཉེར་གནང་པ་ཡིན་ན་གཞན་དག་ལ་ཕལ་ཆེར་འགྲིག་གི་མེད་པའི་བཟོ་འདྲ་པོ། ཕྱི་རྟེན་ཕྱིས་སུ་ད་འགྲོ་སྟངས་དེ་འདྲ་ཆགས་འདུག་དེ་འདྲས་མ་ཡིན་པ་ཅིག་ཕེབས་ལྷུང་རུ་མ་སོང་ན་ཡག་པོ་ཡོད་པ་ཡིན་ཙང་། གསང་ཕུ་ལ་ཐོག་མར་ཕེབས་ཅིག་གསང་ཕུ་ལ་ར་བ་སྟོད་དགོན་ཐོག་ལ་ཕེབས་སློབ་གཉེར་གནང་། ད་ག་ནང་བཞིན་དགའ་ལྡན་ལ་སློབ་གཉེར་གནང་། དྭགས་པོ་ལ་སློབ་གཉེར་གནང་ཤག་ལྷོ་ཁ་ལ་རེད་བ་ལ། འབྲས་སྤུངས་ལ་ཕེབས་བློ་གསལ་གླིང་དུ་བྱང་རྭ་སྒྲེང་རེད། བསམ་ཡས་རེད། དེ་ནས་འབྲི་གུང་གདན་ས་དེ་ག་བ་ག་སར་ཕེབས་ནས་ཅིག་རིས་མེད་ཀྱི་ད་ཆོས་ལུགས་དང་གཞུང་ཆེན་པོ་དེ་འདྲ་རེད་སློབ་གཉེར་གནང་རྗེས། འོ་དེ་འདྲ་བྱས་མཐའ་མར་གསང་ཕུ་ལ་ཡ། ལགས་སེ། བཀའ་བཅུ་གི་གྲྭ་སྐོར་བཞག་རེད། ལགས་ལགས་སེ། ལགས་འོང་། རིན་པོ་ཆེ་འདི་བར་དུ་དེ་ང་ཚོ་ཨ་ལས་ཅིག་གི་སི་ཀའིབ་ཀྱི་འདི་ཏོག་ཙམ་དཀའ་ངལ་ཞིག་འཕྲད་ཀྱི་འདུག་བྱས་ཙང་བསྐྱར་དུ་འབྲེལ་བ་ཞུ་བའི་འབད་བརྩོན་ཞུ་གི་ཡིན། ཨ་ནི་བར་དུ་དེ་མཚམས་བཅད་བཞག་ཨ་ནི་གྲྭ་ཡག་རིན་པོ་ཆེ་བསྐྱར་དུ་ཕར་ང་ཚོ་སི་ཀའིབ་མཐུད་ནས་ཅིག་བཅར་འདྲི་གླེང་མོལ་འདི་གི་དེ་རིམ་པ་ཞུ་གི་ཡིན། ཨ་ལས་འདི་ཅིག་བར་དུ་དེ་ཕར་མཚམས་བཅད་བཞག་ཆོག་ཅིག་རིན་པོ་ཆེ་དགོངས་འགལ་མེད་པ་ཅིག་བར་དུ་དེ་སི་ཀའིབ་ཀྱི་དཀའ་ངལ་དེ་འཕྲད་སོང་། ད་ཡག་པོ་ཞིག་མཐུད་ཐུབ་བྱས་ཙང་རིན་པོ་ཆེ་མུ་མཐུད་ནས་བཀའ་འདྲི་ཞུ་གི་ཡིན། རིན་པོ་ཆེ་ད་གོང་དུ་ངོ་སྤྲོད་གནང་བ་བྱས་ནས་ད་རིན་པོ་ཆེ་ད་ཅིག་གྲྭ་ཡམ་སྐྱེ་ཕྲེང་དགུ་པ་ལ་ཡ་ངོས་འཛིན་གནང་བའི་རྗེས་ལ་ཡ་ད་ཅིག་གདན་ས་འབྲས་སྤུངས་གཙོས་པའི་བོད་ནང་ལ་ཡ་བསླབ་པ་སློབ་གཉེར་འདུ་སྐྱེལ་ཆ་ཚང་གནང་། དེའི་རྗེས་ལ་ད་ཕལ་ཆེར་59འི་ལོ་ལ་ཡ་ད་སྤྱི་བཏང་ཁོ་རང་བོད་ནང་ལ་དུས་འགྱུར་བྱུང་བའི་རྗེས་ལ་ཡ། ད་ཅིག་བོད་མི་སྤྱི་ཚོགས་ནང་བཞིན་བྱས་ནས་རིན་པོ་ཆེ་ཕལ་ཆེར་རྒྱ་གར་ལ་སུ་བཙན་བྱོལ་ཕེབས་པ་འདྲ། ཅིག་བཙན་བྱོལ་ཕེབས་པའི་རྗེས་ལ་ཕལ་ཆེར་འདུག་བྱས་ལོ་རྒྱུས་ལ་དཔྱད་པ་ཡིན་ན་རིན་པོ་ཆེ་ལྷན་རྒྱས་ཅིག་རྡ་རམ་ས་ལ་དང་དེ་བ་ལ་ཡ་ད་ཅིག་རྣམ་པ་ཚོ་ཅིག་སྤྲུལ་པའི་སྐུ་ཅིག་གཞོན་པ་མང་པོ་ཅིག་བྱས་ནས་སློབ་གཉེར་དང་དེ་འདྲས་ཅིག་ཕལ་ཆེར་གསན་བཞེས་གནང་ཡོད་པ་འདྲ། དེ་ག་འདྲས་ཅིག་གནང་ཡོད་པ་དང་རིན་པོ་ཆེ་རྣམ་རྒྱས་གཙོ་བོ་ཅིག་ག་འདྲས་སློབ་ཁྲིད་དེ་ག་འདྲས་བྱུང་ཡོད་ན། ད་དེ་སྐབས་དེ་ཡ་རྒྱལ་བ་རིན་པོ་ཆེའི་བཀའ་སློབ་གཞི་བཞག་བྱས་ནས་ཆོས་དོན་ལས་ཁུངས་ཀྱི་འཛིན་སྐྱོང་བྱས་བྱས་བླ་སྤྲུལ་དགེ་བཤེས་14་ཡོད་རེད། དེ་ནང་ལ་བླ་སྤྲུལ་11་དང་དགེ་བཤེས་གསུམ་བྱས་བྱས་ང་ཚོའི་ཕ་གིའི་རྟག་པར་བཞིན་དབྱིན་ཇི་བསླབ་ཡ་བྱས། ད་ག་ནང་བཞིན་ཅིག་དེ་མིན་ད་ཅིག་རྒྱལ་རབས་ལོ་རྒྱུས་ཟེར་བ་དེ་འདྲའི་དང་དེ་འདྲའི་ཟབ་སྦྱོང་རུ་གནང་བྱས། དེ་འདྲ་ཕལ་ཆེར་ལོ་གཉིས་གསུམ་རུ་ཚུགས་ཡོད་རེད་བསམ་གི། དེ་འདྲ་ཞིག་ལ་རེད། དེ་དུས་རིན་པོ་ཆེ་རྣམ་པ་ལྷན་རྒྱས་ཕ་གིར་ཅིག་སློབ་གཉེར་ཆེད་མངགས་དམིགས་བསལ་གྱི་ཟབ་སྦྱོང་དང་དེ་འདྲའི་གནང་ཡས་དེ་དམིགས་སྒོ་འདྲ་པོ་དེ་ཕལ་ཆེར་མང་ང་དེ་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ཆོས་སྡེ་ཁག་ཡིན་ནའི་རེད། ད་ག་ནང་བཞིན་ཡང་ཅིག་སྒྲིག་འཛུགས་གཞན་དག་དེ་འདྲའི་ལ་ཡ་ལས་འགན་བསྐུར་གནང་ཡས་དེ་འདྲ་ཡིན་པ་འདྲ། ཅིག་རིན་པོ་ཆེ་སྐབས་དེ་དུས་ཅིག་ཕྱག་ལས་ཀྱི་འགན་འདྲ་པོ་ཅིག་ཐོག་མ་ག་རེ་བཞེས་གནང་ཡོད་ན། ད་དེ་སློབ་སྦྱོང་ཚར་ནས་ཞོར་བ་དེ་འདྲ་ཅིག་ལ་ཡ་ནི་ངས་དང་པོ་ཤེས་རིག་ལས་ཁུངས་ཁོངས་གཏོགས་ལ་རྩོམ་སྒྱུར་ཁང་ཟེར་གསར་པ་བཙུགས་གནང་བྱས། དེ་ནང་ལ་ཅིག་སློབ་དེབ་གསར་པ་བཟོ་ཡ་རེད། ད་ག་ནང་བཞིན་ཆོས་འབྱུང་རེད། རྒྱལ་རབས་རེད། དེ་འདྲའི་ཕྱག་དཔེ་མང་པོ་ཞིག་བསྒྲིགས་གནང་ཡ་གི་འཆར་གཞི་བྱུང་བས། དེ་དུས་ང་ཡང་ཕ་གི་དེ་རུ་ཅིག་འགན་འཛིན་ལ་མ་སོང་ཅིག་བྱས་བྱས་བཀའ་གནང་བྱས། དེ་ཡང་ཞབས་ཕྱི་ཏོག་ཞུས་པ་རེད། དེ་གཞུག་གུ་དེ་མར་ལྡི་ལི་ལ་བོད་ཁང་པའི་འགན་འཛིན་ལ་མར་བསྐོ་བཞག་གནང་བྱས་ལྡི་ལི་ལ་ཏོག་ཙམ་བསྡད་བྱས་པ་རེད། ཨ་ནི་རིན་པོ་ཆེ་ཕལ་ཆེར་སྐབས་དེ་དུས་རིན་པོ་ཆེ་ལྗགས་རྩོམ་གནང་བ་ཡིན་ན་དེའི་གོང་ནས་བོད་ནང་ནས་རིན་པོ་ཆེ་ཅིག་ལྗགས་རྩོམ་གནང་ཡས་དབུ་འཛུགས་གནང་ཡས་གང་ལྟར་60་གྲངས་དེ་བ་ཅིག་ལ་ཡ་ཕལ་ཆེར་རིན་པོ་ཆེ་གིས་དེ་ཅིག་བོད་ཡིག་གི་ནང་གི་ཚིག་མཛོད་ཅིག་ལྗགས་རྩོམ་ཅིག་གནང་ཤག་ད་ལྟ་ཡོངས་གྲགས་ལ་ཡ་མང་ཆེ་གིས་བྲག་གཡབ་ཚིག་མཛོད་ཅེས་ཞུ་སྲོལ་རུ་འདུག་འདི་བོད་རང་ནས་ཚུར་ལྗགས་རྩོམ་གནང་ནས་མུ་མཐུད་ནས་རྒྱ་གར་ལ་ལྗགས་རྩོམ་གནང་བ་ཡིན་ན་ཡང་ཅིག་རྒྱ་གར་ལ་ཕེབས་པའི་རྗེས་ལ་ལྗགས་རྩོམ་གནང་འདི་པར་སྐྲུན་གནང་བ་ཡིན་ན་ཕལ་ཆེར་དུས་ལོ་རྒྱུས་བལྟས་པ་ཡིན་ན་ད་ལྟ་དེའི་གོང་ལ་ཡ་ད་ལྟ་སོག་པོ་ད་ལྟ་ཅིག་གི་ཚིག་མཛོད་ཤེས་རབ་ཀྱི་ཚིག་མཛོད་ཡོད་རེད། དེ་མིན་ད་ཕལ་ཆེར་འདི་གཞུག་གཉིས་པ་འདི་ཕལ་ཆེར་འདི་ཡིན་པའི་བཟོ་འདྲ་འདུག་འདི་རིན་པོ་ཆེ་ལྗགས་རྩོམ་ག་དུས་གནང་ཡོད་ན། འདི་ཚོ་དུས་ཐོག་མ་འདི་ལྗགས་རྩོམ་གནང་དགོས་པ་རྒྱུ་མཚན་རེ་ག་རེ་གཟིགས་པ་ཡིན་ན། ཁ་ཤས་དེ་འགོ་བཙུགས་ཡ་དེ་ད་ཅིག་62 61 62དེ་བ་ནས་ཡིན་པ་ཡོད། ད་གང་ཅི་དེ་སྐབས་དེ་ཡང་ང་རང་ཚོ་ཕ་གི་ཚང་མ་སྐྱབས་བཅོལ་བྱས་ཤེས་ནས་པའི་ཐབས་དང་མ་སོང་ན་གསར་པ་སེམས་ཅན་དེ་འདྲ་བྱེད་དགོས་དུས་དག་ཡིག་ར་ཚིག་མཛོད་ར་དེ་ཡང་ཕལ་ཆེར་ཡང་དཀོན་པོ་ཞེ་དྲག་ཡོད་རེད་ལ། དེའི་སྐབས་དེ་དེ་ནི་ཆོས་ཐོག་དེ་ཡིན་དུས་གང་ཆ་རྐྱེན་ར་མ་ཚང་བ་བྱེད་དུས་གང་ལ་ཚིག་མཛོད་ཅིག་ངེས་པར་དགོས་ཀྱི་འདུག་ཟེར་བྱས་བཤད་མཁན་རུ་དེ་འདྲའི་མང་པོ་ཞིག་འདུག་བྱས་ཙང་ཨ་ནི་དགེ་བཤེས་ཆོས་གྲགས་ཀྱི་ཚིག་མཛོད་ཀྱི་ཕར་ཐབས་ཤེས་རག་དེ་ཐོག་ལ་ཅིག་དེ་མིན་གྱི་ཅིག་ང་ཚོ་དག་ཡིག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཕལ་ཆེར་15 20ཡིན་པའི་དེ་གས་དེ་སྣོན་པ་བརྒྱབ་འདུག་བྱས་གསར་པ་བཟོས་པ་རེད་ནོ། དེ་ནས་རིན་པོ་ཆེ་ད་ ཕལ་ཆེར་60་གྲངས་ལ་འགོ་ཚུགས་པ་ རེད། ད་རིན་པོ་ཆེ་གི་ཚིག་མཛོད་འདི་བཏོན་ནས་ཕལ་ཆེར་ད་ལོ་50ཟ་མ་ཟིན་ཅིག་འགྲོ་བསྡད་ཀྱི་ཡོད་དུས་ཙང་ནས་བོད་པའི་གི་ནང་ལ་བརྡ་ཆད་མང་པོ་ཡོད་རེད། ཐ་སྙད་མང་པོ་ཡོད་རེད། དེང་སང་དགོས་མཁོ་ཡོད་པའི་ཚིག་གི་གསར་པ་མང་པོ་ཡོད་རེད། ཡང་འདི་ག་ལ་ཁ་སྣོན་དང་དེ་འདྲས་བརྒྱབ་ནས་ཅིག་ཚིག་མཛོད་འདི་ཅིག་ག་རེ་ཟེར་དགོས་རེད། གསར་པ་ཅིག་དེ་འདྲས་ཅིག་པར་སྐྲུན་གནང་ཡ་དང་དེ་འདྲའི་དགོངས་བཞེས་ཡོད་ན་མེད་ན། ལོ་དེ་འདྲ་བྱས་ཁྱོན་ནས་མེད་ལ་ད་དགོས་ཡ་ཟེར་མཁན་མི་འདུག་ང་རའི་ལོ་ཡར་ཙམ་སླེབས་རེད་ལ་དེ་བར་མཚམས་ལ་ནི་ཅིག་བོད་རྒྱ་ཚིག་མཛོད་ཆེན་མོ་རེད། དེ་མིན་གྱི་ནི་དུང་དཀར་ཚིག་མཛོད་ཡོད་རེད། གཞན་མི་ཅིག་ཚིག་མཛོད་ཆེ་ཆུང་ཚོ་འདྲ་མི་འདྲ་མང་པོ་ཞིག་ད་ཡོད་པ་ཡིན་ཙང་ད་དགོས་པ་ཟེར་མཁན་མཐོང་མི་འདུག་ལགས། དེ་ནས་རིན་པོ་ཆེ་ད་རིན་པོ་ཆེ་ད་ལྟ་ཁོང་ཚོ་ནས་བོད་ཁང་གི་ཕྱག་ལས་གནང་བཞིན་པའི་ཁ་ཐུག་ཅིག་ལ་ཡ་འཇར་མན་ཕེབས་ཡས་ཀྱི་གནས་སྟངས་དེ་བྱུང་ཤག་འཇར་མན་ཕེབས་ཡས་དེ་ཕ་གིའི་འཇར་མན་ད་ལྟ་བོན་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ་ཅིག་གི་བོད་ཀྱི་རིག་གནས་དང་ནང་ཆོས་སློབ་ཁྲིད་ཀྱི་ཆེད་དུ་ཕེབས་པ་ཅིག་ཡིན་ན་ཡང་ཁོང་ཚོས་ལས་དོན་གཞན་དག་ཅིག་ལ་ཕར་གདན་འདྲེན་ཞུས་པ་ཅིག་ཡིན་ན། ཨོ་དང་པོ་ང་ཕ་གི་ལྡི་ལི་བོད་ཁང་པའི་ནང་ལོགས་བསྡད་པའི་སྐབས་དེ་དེ་འདྲའི་ལྟ་སྐོར་ཞིག་ལ་ཡ་སྐད་བཏང་བྱས་བདུན་ཕྲག་ཁ་ཤས་ཤིག་འཇར་མ་ནི་དང་དེ་བ་ཁ་ཤས་ཤིག་ཕར་ཚུར་སྐོར་ར་བརྒྱབ་རེད། བྱས་ཙང་དེ་བྱེད་དུས་སྐབས་དེ་ཡ་བོན་ཡུ་ནི་ཝར་སི་ཊི་གི་ཁོངས་གཏོགས་ཟེར་ན་མི་འདུག་འབྲེལ་བ་ཡོད་དེ་དེ་པོ་རོ་ཕེ་སར་ཆེན་པོ་ཅིག་ཡོད་རེད། པོ་རོ་ཕེ་སར་ཆུ་ལ་མེ་ཟེར་ཅིག་ཁོ་རང་ལ་ཡ་བོད་པའི་ཅིག་ཐང་ག་གཙོས་པའི་རྟེན་ཆས་རུ་དེ་འདྲའི་མང་པོ་ཅིག་མཆོད་ཆས་རུ་དེ་འདྲ་ཏོག་ཙམ་ད་དེ་ཡ་ཅིག་འགྲེལ་བཤད་རྒྱག་མཁན་ཅིག་དགོས་ཀྱི་འདུག་ཟེར་ཅིག་ཁོ་རང་རེ་བ་རུ་བྱས་ད་དེ་བརྒྱུད་སྐུལ་རུ་མ་སོང་བྱས་ཅིག་མཐའ་མ་རུ་དེ་བོན་ཡུ་ནི་ཝར་སི་ཊི་གི་ང་ཡ་ཕ་གི་ཅིག་རིག་དངོས་ཐོག་ལ་ཡ་ཨ་ནི་འགྲེལ་བཤད་རྒྱག་ཡ་ལས་ཀ་བྱས་ཡོང་རོགས་ཅིག་བྱས་ཅིག་དུས་སུ་ཡོང་བར་དེ་ལས་རེ་བཙུགས་འདུག་དེ་ནི་ངས་གང་ལས་ཀ་རེ་བ་དེ་ད་དབྱིན་ཇིའི་ཐོག་ལ་བྱས་ན་ཨའི་ཀོ་ནོ་གྷ་ར་ཕི་ཟེར་གྱི་ཡོད་རེད། ངས་བོད་སྐད་ཐོག་ལ་སྐུ་བརྙན་རིག་པ་ཟེར་གྱི་ཡོད། དེ་དང་དེ་བཞིན་གྱི་ཅིག་ཕྱག་མཚན་དང་ཅིག་བཀྲ་ཤིས་རྟགས་བརྒྱད་རྫས་བརྒྱད་ཟེར་རོ་དེ་ཚོ་གི་ཅིག་འགྲེལ་བཤད་རོ་དེ་འདྲའི་དེ་ཚོ་ལ་མཚོན་དོན་རིག་པ་ཟེར་རོ་འོ་དེ་འདྲའི་དེ་འདྲའི་ལས་ཀ་རུ་བྱས་བྱས་ཨ་ནི་བོན་ཡུ་ནི་ཝར་སི་ཊི་ཁོང་ཚོ་ལ་བསྡད་པ་རེད། དེ་ཐོག་ལ་ཡང་ཅིག་སློབ་ཁྲིད་བྱས་ཡ་དང་དེ་འདྲའི་ཟུང་འབྲེལ་རུ་བྱས་བྱས་ཁྱོན་ལོ་38་རིང་ལ་ཡང་ཡུ་ནི་ཝར་སི་ཊི་ལས་ཀ་བྱས་པ་ཡིན། དེ་ནས་རིན་པོ་ཆེ་ད་ ལོ་མང་པོ་ཞེ་པོ་ཅིག་འཇར་མན་ནང་ལ་བཞུགས་པ་རེད། བོད་ཀྱི་ཆོས་དང་རིག་གཞུང་སློབ་ཁྲིད་གནང་བ་རེད། ད་ཐོག་མར་རིན་པོ་ཆེ་ལྷན་རྒྱས་ད་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཕེབས་པ་ནས་ད་ལྟའི་བར་དུ་ལ་ཅིག་བསྡུར་བ་ཡིན་ན། བོད་པའི་ཆོས་དང་རིག་གཞུང་རེད། སྐད་ཡིག་རེད། ལྷག་པར་དུ་བོད་པའི་ད་ཅིག་ཐོག་ལ་ཡ་དོ་སྣང་དང་སེམས་ཁུར་དང་འདི་གས་དེ་ལ་ཡ་ཅིག་རིན་པོ་ཆེ་གིས་འདུག་གཟིགས་ཚུལ་བྱས་པ་ན་འགྱུར་བ་ཆེ་ཤོས་རེད་པ་དང་ཅིག་ཕན་ཐོགས་ཆེ་ཤོས་རེད་པ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་སྔན་མ་ཡིན་ན་བོད་དང་ཕྱི་རྒྱལ་བར་ལ་འབྲེལ་བ་དེ་ཁྱོན་ནས་ཡག་པོ་མེད་པ་ཡིན་ཙང་། ཅིག་མི་རེ་རེ་གཅིག་གཉིས་དེ་འདྲའི་བར་དུ་འབྲེལ་བ་བྱུང་པ་དེ་གས་དེ་གས་དེ་ནི་ཅིག་བོད་པའི་གནས་སྟངས་རོབ་དང་བོད་པའི་ཆོས་དང་རིག་གཞུང་གི་ངོ་བོ་རེད། དེ་གས་ཅིག་རོབ་ཙམ་མ་གཏོགས་མ་ཤེས་ན་ཡང་ག་རོགས་ཤེས་ཀྱི་ཡོད་མདོག་མདོག་བྱས་བྱས་དེ་འདྲའི་ཐོག་ནས་ཅིག་ལོང་བས་ལོང་བ་ཁྲིད་པའི་བཟོ་འདྲ་དེ་འདྲ་ད་རྣམ་གཞག་མང་པོ་བྱུང་བ་རེད། ད་དེ་གཞུག་གུ་དེ་ཅིག་ཕྱི་རྒྱལ་མི་རིགས་དང་ང་ཚོའི་བོད་པའི་མི་རིགས་ཟེར་ན་མི་འདུག་བོད་མཁས་པ་ཚོ་ཕར་ཚུར་འབྲེལ་བ་རེ་མ་སོང་ཟབ་རུ་ཟབ་རུ་ཕྱིན། འབྲེལ་བ་དེ་ལྷུག་ཡག་རུ་ཡག་རུ་ཕྱིན་རེད་ལ། ང་རང་ཚོ་མི་ཅིག་མཁས་པ་ཚོས་ཕྱི་རྒྱལ་སྐད་ཡིག་མཁྱེན་པ་དེ་འདྲའི་གང་ལ་གང་འཚམ་རིམ་པས་ཐོན་ཡོང་གི་རེད། དེ་འདྲའི་ཐོག་ནས་ཟུང་འབྲེལ་ལས་ཀ་བྱེད་དུས་ད་ཕྱི་རྒྱལ་མི་ཚོས་ནི་ཞེ་དྲག་གི་དོ་སྣང་ཆེན་པོ་དང་གཏིང་ཟབ་པོ་ལ་ཡང་དོ་སྣང་བྱེད་མཁན་དང་དགོས་པ་རྒྱུ་མཚན་ཐོག་ནས་དོ་སྣང་བྱེད་མཁན་རེད་མ་གཏོགས་གཞན་དག་པའི་ང་ཚོ་ཆོས་སྐད་དེ་མ་སོང་གྲོལ་བ་དོན་གཉེར་བྱེད་ཅིང་ཡང་ནང་པའི་ཆོས་སྐྱབས་སུ་མཆི་ཟེར་ནས་དོ་སྣང་གིས་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་གཙོ་ཆེ་ཤོས་དེ་ཁོ་རང་ཚོ་གི་གནས་ཚུལ་ཅིག་ཤེས་ནས་དོ་སྣང་བྱས་པ་ཡིན་དུས་ད་དེ་གས་དེ་གས་དཔེ་ད་ཕར་བཙལ་རུ་མ་སོང་བཅད་བྱས་ཡིན་དུས་གང་ལ་ཡང་ད་ལྟའི་བོད་ཀྱི་ཆོས་དང་རིག་གཞུང་ཁྱབ་སྤེལ་འགྲོ་བ་དེ་སྔ་མ་དང་མི་འདྲ་བའི་ཞེ་དྲག་སྤུས་དག་རུ་ཕྱིན་པ་རེད། ལྷག་པར་དུ་རྒྱལ་བ་ཡིད་བཞིན་ནོར་བུ་ད་ལོ་མང་པོའི་རིང་ལ་ཕྱི་རྒྱལ་ཡུལ་གྲུ་ག་བ་ག་ས་ལ་ཞབས་སོར་བཀོད་བྱས་ཅིག་གི་གསུང་ཆོས་གནང་ཡ་རེད། ད་ག་ནང་བཞིན་གསུང་བཤད་གནང་ཡ་རེད། དེ་འདྲའི་གི་ད་རིམ་པ་མང་པོ་ཞེ་པོ་ཅིག་གནང་དང་གནང་མུས་ཅིག་གི་དེ་འདྲ་ཡོད་པ་ཡིན་ཙང་དེའི་བཀའ་དྲིན་ཆེ། ཚང་མའི་དཔེ་དེ་དོ་སྣང་རང་ཆེ་རུ་ཕྱིན་སྤུས་དག་རུ་ཕྱིན་བྱས་དེ་ཡག་པོ་ཞེ་དྲག་ཆགས་ཡོད་རེད། དེ་ནས་ད་79ལོ་ལ་ཡ་རྒྱ་ནག་གཞུང་གིས་ད་བོད་ཕྱི་ནང་གཉིས་ལ་ཡ་འགྲོ་འོང་འགོ་བཙུགས་ཟིན་པའི་རྗེས་ལ་ཡ་ད་ཅིག་གི་བོད་ནས་ཚུར་ཅིག་གི་བཙན་བྱོལ་ནང་ལ་ཡ་ཕེབས་མཁན་བོད་མང་པོ་བྱུང་བ་རེད། ད་ནང་བཞིན་ད་རྒྱ་གར་གཙོས་པའི་ད་ནུབ་ཕྱོགས་ཡུལ་གྲུ་རེད་བ་ནས་ཕར་ད་ཅིག་གི་བོད་ལ་ཕར་ཕེབས་མཁན་མང་པོ་བྱུང་བ་རེད། ལྷག་པར་དུ་རིན་པོ་ཆེ་ཡིན་ན་བྲག་གཡབ་ནང་ལ་ཡ་ད་ཅིག་གི་རིན་པོ་ཆེ་མ་དགོན་དང་སློབ་མ་ཏན་ཏན་མང་པོ་ཡོད་རེད། རིན་པོ་ཆེ་བོད་ལ་ཕལ་ཆེར་ཐེངས་མ་ཁ་ཤས་ཅིག་ཕེབས་ཡོད་པ་འདྲ། བྱས་ཙང་ཐོག་མ་ཅིག་རིན་པོ་ཆེ་ད་བཙན་བྱོལ་ནས་ཕར་བོད་ལ་དང་པོ་ཕེབས་པའི་སྐབས་ལ་ཡ་ཕ་གིའི་མང་ཚོགས་ཀྱི་ད་རེ་བ་རེད། དེ་ཚོ་ཅིག་མཇལ་བའི་སྐབས་ལ་ཡ་རིན་པོ་ཆེ་ལ་ཡ་ཐུགས་ལ་ཡ་ཚོར་སྣང་དང་ཨ་ནི་ཕ་གིའི་གནས་སྟངས་འདྲ་པོ་འདི་རིན་པོ་ཆེ་ཐོག་མར་གཟིགས་པ་ལ་ག་འདྲའི་འདྲ་པོ་ཅིག་གཟིགས་ཡོད་ན་རིན་པོ་ཆེ། ཕ་གིའི་དང་པོ་ང་གཉིས་གཉིས་དེ་ང་དང་ངའི་སྐྱེ་དམན་གཉིས་མཉམ་དུ་82ལོར་ཕྱིན་པ་རེད། 82ལོ་དེ་ག་པར་བལྟས་པ་ཡིན་ན་སྤང་གོས་ལུང་པ་ནང་བཞིན་ཆགས་བསྡད་པ་རེད། ཨོ་དེ་འདྲ་ཡིན་པ་གིན་དུས་གང་ཅིག་ག་ཡིན་ན་དངོས་གནས་དྲང་གནས་ཅིག་གཅིག་ནི་སོ་སོའི་ལུང་པ་ལ་ཅིག་སླེབས་ནས་གོམ་པ་རེ་མ་སོང་ཅིག་སྤོས་ཅིག་མཐོང་རྒྱུ་ཡོད་པ་ཅིག་ཡོང་དུས་གང་ལ་དགའ་པོའི་སྣང་བ་རུ་བྱེད་པ་དེ་ཡིན་ན་ཡིན། ཅིག་ག་རེ་མཐོང་དགོས་ཟེར་ན་ག་པར་ཡིན་ན་དཔེ་དེ་སྐྱོ་བོའི་རྣམ་གཞག་ཅིག་མ་སྐྱོ་བོའི་གནས་སྟངས་ཅིག་མ་གཏོགས་ག་གེ་དེར་འཛུགས་བཙུགས་ས་ག་གེ་བསྡད་མེད་པ་ཡིན་དུས་གང་ལ་དཔེ་མ་སྲིད་པའི་སེམས་ཚོར་ཆེན་པོ་དང་དེ་འདྲ་བྱུང་སོང་། བྱེད་དུས་དེ་རིན་པོ་ཆེ་ད་ད་ལྟ་རིན་པོ་ཆེ་གི་ཅིག་ཁ་སོ་འཁྲུངས་རབས་ལོ་རྒྱུས་དུ་བལྟས་པའི་སྐབས་ལ་ཡ་རིན་པོ་ཆེ་བོད་ནང་ལ་ཕ་གིའི་ད་ཅིག་བྲག་གཡབ་རེད། དེ་བ་ལ་ཡ་ཅིག་སློབ་གཉེར་དང་ཨ་ནི་ཅིག་བཙུན་མ་ཚོ་ལ་ཡིན་ནའི་སློབ་གཉེར་གནང་ཡས་དང་དེ་འདྲའི་ད་ལས་རིམ་མང་པོ་ཞེ་པོ་ཅིག་ཕ་དེ་བ་འཆར་གཞི་རེད་པ་དེ་འདྲའི་ཅིག་འགོ་བརྩམས་གནང་ཡོད་པ་འདྲ། ཅིག་གཙོ་བོ་རིན་པོ་ཆེ་ཕར་ཁོང་ཚོ་ལམ་སྟོན་དང་ཕ་གིའི་ལས་རིམ་དེ་གི་ག་འདྲ་རེ་ཅིག་འགྲོ་བསྡད་ཀྱི་ཡོད་ན། ད་དེ་82ལོ་ལ་འགོ་བཙུགས་བྱས་བསྡད་པ་རེད། ད་དེ་སྐབས་ཡིན་ན་ག་གེ་དེ་འདྲའི་ལས་རིམ་ཅིག་ལ་བསམ་བློ་བཏང་ཐུབ་ཡ་དང་ཅིག་བསམ་བློ་བཏང་ནུས་ཡ་ཟེར་མཁན་དེ་ཡོད་མ་རེད། ག་རེ་ཟེར་ན་རྩ་བའི་དེ་སྐབས་དེ་རིག་གནས་གསར་བརྗེ་གི་ཤུགས་ཚ་ཏག་ཏག་འཁེལ་དུས་གང་ཅིག་འཆར་གཞི་རབ་ག་འདྲ་ཞིག་བཏིང་ཆོག་དང་མ་ཆོག་ཐུབ་དང་མི་ཐུབ། འགྲུབ་དང་མི་འགྲུབ་དེ་ཚོའི་ཚོད་ར་མ་ཐུབ་པ་ཞིག་དེ་འདྲ་བསྟན་ཡོད་རེད། ཡིན་ན་ད་རིམ་པས་རིམ་པས་དེ་ནི་ཁྱོན་བསྡོམས་པའི་སྔ་རྗེས་ང་ཚར་ལྔ་ཙམ་ཕ་གིར་ཕྱིན་བྱས་པ་ཡིན། ལྷག་པར་དུ་ཨ་ནི་90ཐམ་པའི་ལོ་དེ་བ་ནས་བྱས་བྱས་སྲིད་བྱུས་དེ་གུ་ཡངས་རུ་ཕྱིན་པ་རེད། དེ་འདྲ་ཡིན་དུས་གང་ལ་དེ་ནི་93ལ་ཡང་མེད་ང་ཕ་གིར་བོད་ཐོག་མ་རྒྱ་ནག་རེད། དེ་ནི་བོད་ལ་ཕྱིན་པ་རེད། དེ་འགྲོ་དུས་གང་ལ་ཡང་ཀྲུང་དབྱང་ཐུང་ཀྲང་པུའུ་གི་དཔོན་རིགས་ཚོ་མཇལ་འཕྲད་བྱུང་བ་རེད། མཇལ་དུས་གང་ལ་ཡང་ཅིག་ང་རང་ཚོ་ཕ་ཡུལ་ད་ཅིག་ཕ་གིའི་འཕྲོད་བསྟེན་རེད། སློབ་གསོ་རེད། ཨོ་དེ་འདྲའི་ཆོས་རེད། དེ་འདྲའི་ཐོག་ལ་ཡང་ཕྲན་བུའི་རོགས་རམ་རེ་ཞུ་འདོད་ཡོད་ཟེར་ངས་གནས་ཚུལ་དེ་འདྲའི་ཁོ་རང་ཚོ་སྙན་སེང་ཞུ་རྒྱུ་བྱུང་། ཞུ་རྒྱུ་ཁོ་ཚོ་གིས་མོས་མཐུན་ཡག་པོ་གནང་སོང་། ད་དེ་བཞིན་གྱི་ལྷ་སར་ཡར་བཅར་ནས་ཡི་གེ་ཆབ་མདོ་འཕགས་པ་ལྷ་རིན་པོ་ཆེ་སྔ་མ་ནས་ང་ཚོའི་ཞེ་འདྲིས་ཆེན་པོ་དང་ཐུགས་ནང་ཚགས་ཞེ་དྲག་ཡོད་རེད། རིན་པོ་ཆེ་མཇལ་བ་རེད། རིན་པོ་ཆེ་གིས་ཕར་ཚུར་མཚམས་སྦྱོར་རེ་མ་སོང་གནང་རྗེས་དེ་ནས་དཔེ་ལྷ་སའི་ཀྲུའུ་ཞི་རྒྱལ་མཚན་ནོར་བུ་རེད། དེ་ནས་ཏང་གི་ཧྲུའུ་ཅི་ རག་རྩིས་རེད། དེ་མིན་གྱི་དབུ་ཁྲིད་ཚང་མ་མཉམ་དུ་རུབ་རུབ་འཛོམས་བྱས་ངའི་ལས་དོན་དང་དམིགས་ཡུལ་དེ་དེ་གི་ཕར་ངོ་སྤྲོད་ཞུས། ཁོང་ཚོས་ཀྱི་མཐུན་འགྱུར་རུ་ཞེ་དྲག་གནང་པ་ཡིན་ཙང་དེ་ཅིག་ཤུགས་རྐྱེན་ར་མ་སོང་ཆེན་པོ་ཞིག་ཐེབས་ཤིང་། དེ་ནས་མར་ཁམས་སླེབས་ནས་ཆབ་མདོའི་ཕ་གིའི་འབྲེལ་ཡོད་ཀྱི་དབུ་ཁྲིད་ཚོ་ལ་བཀའ་མོལ་ཞུས་ནས། དེ་ནས་ཕར་ཚུར་ང་ཚོས་བཀའ་མོལ་རུ་མ་སོང་ཅིག་ཞུས་ནས། ཐོག་མར་ཐོག་མར་འགོ་བཙུགས་ནས་ངའི་དམིགས་ཡུལ་གཙོ་བོ་དེ་བོད་ཅིག་ང་ཚོའི་མི་མང་འཕྲོད་བསྟེན་ཐོག་ལ་ཡིན། ད་ག་ནང་བཞིན་གྱི་དེ་ནས་མི་མང་གི་ཤེས་ཡོན་སློབ་གསོ་ཐོག་ལ་ཡིན། དེ་མ་གཏོགས་ཅིག་ད་ནས་ལམ་གྱི་དགོན་པ་རྒྱག་ཡ་དང་ལྷ་བཞེངས་ཡ་དང་དེ་འདྲའི་གི་ཐོག་ལ་རྩ་བ་ཉིད་ང་ད་རེ་བ་མེད་ལ། དེ་ངའི་བསམ་བློ་བཏང་སྟངས་ལ་དེ་འདྲ་མེད། མི་མང་གི་གནས་སྟངས་དེ་གི་ཡག་པོ་ཞིག་མེད་པ་ཡིན་ན། དེ་བ་ས་ལ་ཅིག་དགོན་པ་རྫིག་པོ་རྒྱབ་བྱས་པ་ཡིན་ན་འདྲ་ཞིག་ཆགས་པ་གས་མ་འགྲོ་ལ། དེ་ཅིག་དགོས་དོན་རུ་མ་སོང་མ་འགྲུབ་པ་ཡིན་དུས་གང་ལ་ཡ་དེ་གི་སྨན་གྱི་སློབ་གྲྭ་བཙུགས་ཡ་དང་། ལགས་སེ། དེ་ནས་སློབ་གྲྭ་རང་བཙུགས་ཡ་དང་། དེ་ནས་རིམ་པས་བཟོ་རིག་སློབ་གྲྭ་བཙུགས་ཡ་བཅས་འདུག་བྱས་བྱས་ནས་རིམ་པས་རིམ་པས་དགོན་པ་དེ་ཡར་གྲྭ་བཙུགས་ཁོ་རང་ཚོ་རང་གི་མ་སྐུལ་དང་བླངས་རང་ཐོག་ནས་དེ་འདྲ་བྱས་པ་ཡིན་ཙང་། མ་དགོན་ལ་ཡིན་ན་ད་དེ་ཤ་ཉེ་བའི་ཆར་ཆ་བཞག་ན་ཕལ་ཆེར་གྲྭ་པ་ད་1200་ཡས་མས་དེ་འདྲ་ཅིག་ཡོད་རེད་ལ། རྒྱུན་དུ་བཞུགས་མཁན་770་ཡོད་རེད། བུ་དགོན་ཆ་བཞག་པ་ཡིན་ན་ཕལ་ཆེར་མཚན་ཐོ་ལ་ཡོད་པ་བྱས་ན་1043་ཅིག་དང་། རྒྱུན་དུ་ཡོད་མཁན་700་བྱས། དེ་གའི་གཉིས་ཆ་རོ་ལ་མཚན་ཉིད་ཀྱི་བསླབ་པ་སློབ་གཉེར་ཚང་མ་ཡག་ཐག་ཆོད་དེ་འདྲ་ཆགས་ཡོད། ཨ་ནི་བཙུན་མ་ཚོ་ཆ་བཞག་པ་ཡིན་ན་ཅིག་མ་དགོན་ཁོངས་གཏོགས་ལ་ཡང་བཙུན་མ་དགོན་པ་རི་ཁྲོད་ཡག་པོ་ཅིག་དེའི་ནང་ལ་ད་ལྟ་བཙུན་མ་415་ཙམ་ཡོད། ཨ་ནི་བུ་དགོན་ལ་བཙུན་མ་ཁག་གསུམ་ཙམ་ནང་ལོགས་ལ་མཚན་ཉིད་སློབ་གྲྭ་བཙུགས། སློབ་གྲྭ་ཟེར་ན་མི་འདུག་མཚན་ཉིད་ཀྱི་དེ་སློབ་གཉེར་མ་སོགས་བཙུགས་ཏེ་དེ་འདྲ་བྱས་པ་ཡིན། ད་དེ་ཡང་སློབ་སྦྱོང་གནང་མཁན་རྒྱུན་དུ་ཡོད་མཁན་དེ་ཨ་ནི་བཙུན་མ་400་ཙམ་ཡོད། ཁྱོན་བསྡོམས་པས་དེ་གའི་ཚང་མ་གནས་སྟངས་ཡག་པོ་ཞེ་དྲག་ཆགས་ཡོད། དེ་གའི་ད་མ་འོངས་པ་ན་ལོ་གཅིག་བཞི་ལྔ་ལྔ་དྲུག་ནང་ལོགས་ལ་ཡང་དགེ་བཤེས་རང་བཏང་ཐུབ་ཡག་གི་སྔས་མ་ནས་ང་ཚོ་ཚང་མས་དཔེ་འཆར་འགོད་དུ་མ་སོང་དེ་འདྲ་བྱས་ཏེ་དེ་འདྲ་ཡོད། དེ་ཡིན་ཙང་དེ་དཔེ་དམིགས་ཡུལ་དུ་འགྲུབ་པའི་ང་རེ་བ་བརྒྱབ་བྱས་བསྡད་ཀྱི་ཡོད། ལགས་སོ་རིན་པོ་ཆེ། དེ་ནས་རིན་པོ་ཆེ་ད་རིན་པོ་ཆེ་ཉེ་ཆར་ཅིག་གི་བོད་ཀྱི་དུས་བབ་ནང་ལ་ཡ་དེ་དེང་དུས་བོད་ཀྱི་སྐད་ཡིག་སྤྱོད་ཚུལ་སྐོར་ལ་ཡ་རྩོམ་ཡིག་དཔེ་མི་སྲིད་རྒྱས་པོ་ཅིག་སྤེལ་གནང་ཤག་དེའི་ནང་ལ་བོད་པའི་སྐད་ཡིག་གི་གནས་སྟངས་དང་དེ་ཚོ་སྐོར་ལ་ཅིག་མང་པོ་ཅིག་རིན་པོ་ཆེ་དེའི་ནང་ལ་ཡ་ཅིག་བཀའ་སློབ་དང་དེ་ལམ་སྟོན་གནང་ཤག་ད་རིན་པོ་ཆེ་རྒྱུན་དུ་ནས་བོད་ཀྱི་སྐད་ཡིག་དང་དེ་འདྲའི་ཐོག་ལ་ཡ་ཐུགས་སྣང་དང་ཐུགས་འགན་མང་པོ་བཞེས་གནང་མཛད་ནས། ད་ལྟ་རིན་པོ་ཆེ་ཐུགས་སུ་པ་ཅིག་གཟིགས་པ་ཡིན་ན། ད་ལྟའི་གནས་སྟངས་དེ་ལ་ཡ་བོད་པའི་སྐད་ཡིག་གི་གནས་ཚད་དེ་ག་འདྲ་ཅིག་སླེབས་བསྡད་འདུག་ཨ་ནི་རིན་པོ་ཆེ་གིས་ཡང་ཅིག་ཐུགས་འཚབ་ཆེ་ཤོས་འདྲ་པོ་ཅིག་གནང་སའི་གི་ཡུལ་འདྲ་པོ་ཅིག་ལ་ཡ་དཔེ་མཚོན་ཅིག་དྲངས་པ་ཡིན་ན། ག་རེ་ཐོག་ལ་ཡ་ཅིག་རིན་པོ་ཆེ་ཐུགས་འཚབ་ཆེ་ཤོས་གནང་གི་ཡོད་ན། ད་ངའི་སེམས་འཚབ་ཆེ་ཤོས་དེ་སྔས་མ་ནས་ངས་སེམས་འཚབ་བྱེད་བསྡད་པ་དེ་རང་རང་རེད། ང་རང་ཚོའི་ཡི་གེ་དང་ཁ་སྐད་ཟེར་ཡག་གི་དེ་ཁྱད་པར་ཅིག་ཡོད་པ་ཡིན་དུས། དེའི་རྐྱེན་བྱས་བྱས་ཅིག་ང་རང་ཚོ་གཞོན་སྐྱེས་ཚོ་ཚང་མ་ལོ་དེ་ཕ་གི་སྐད་ཆ་བཤད་ཤེས་པ་ཡིན་ན། སྐད་བཤད་པ་དེ་ནང་བཞིན་སྐད་བཤད་པ་དེ་ཡིག་ཐོག་ལ་ཐོན་ད་བེད་སྤྱོད་རང་མ་སོ་བཏང་ཐུབ་པ་མ་རེད། ཡི་གེ་དེ་ལམ་རྒྱག་ཤེས་རང་མ་ཤེས་བྱས། ལྷག་པར་དུ་ཅིག་ང་རང་ཚོ་ཕྱི་རྒྱལ་ལ་ཕར་སོང་ད་བཙན་བྱོལ་ལ་མ་སོང་ན་སླེབས་ནས་དེ་འདྲ་བྱས་པ་ཡིན་དུས། རྒྱ་གར་ཕྱོགས་ལ་ཡིན་ན་ཧིན་དི་ཡོད་རེད། དབྱིན་ཇི་ཡོད་རེད། ད་ག་ནང་བཞིན་བོད་ལ་ཆ་བཞག་པ་རྒྱ་སྐད་ཡོད་རེད། ཨ་ནི་ད་དེ་བཞིན་ཕྱི་རྒྱལ་ཁག་ཡིན་ན་སོ་སོ་སོའི་ལུང་པའི་སྐད་ཐོག་ལ་བེད་སྤྱོད་བྱེད་དེ་འདྲ་ཡིན་དུས་གང་ལ་ཡང་ཅིག་བོད་སྐད་རང་གི་ཐོག་ལ་བོད་ཡིག་དེ་བེད་སྤྱོད་བཏང་ཡ་དང་བོད་སྐད་དེ་དཔེ་དེ་ཡག་པོ་ཞིག་ཡོང་ཐོག་ལ་ཡང་སེམས་ཤུགས་དུ་མ་སོང་སྟེ་ཆག་འགྲོ་བའི་དེ་སྐྱོན་དུ་མཐོང་གི། དེ་འདྲ་ཡིན་དུས་སྐྱོན་ཆེ་ཤོས་རེད་དེ། ང་རང་ཚོ་སྐད་ཆ་བཤད་པ་ནང་བཞིན་ཡིག་ཐོག་ལ་ཡང་ཕབ་ཡག་གི་ལམ་སྲོལ་མེད་ཟེར་ན་མི་འདུག་གོམས་འདྲིས་མེད་ཟེར་ན་མི་འདུག་དེ་ཐོག་ལ་ཤུགས་རུ་སྐྱོན་གྱི་མེད་པ་ཡིན་དུས། དེ་གནོད་སྐྱོན་རུ་མ་སོང་ན་གནོད་སྐྱོན་ཟེར་ན་མི་འདུག་འགོག་རྐྱེན་རུ་ཆེ་ཤོས་ཅིག་མེད་འགྲོ་བསམ། ང་རའི་རྨོངས་འཆར་རུ་བྱས་ན་དེ་འདྲ་རེད། བྱས་ཙང་རིན་པོ་ཆེ་གི་ད་ལྟ་དགོངས་འཆར་འདི་ཕལ་ཆེར་1987་ལོ་ལ་ཡ་རྡ་རམ་ས་ལ་ལ་ཡ་ད་ལྟ་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་ད་ལྟ་ཅིག་གི་བོད་ཀྱི་སྐད་ཡིག་བརྡ་སྤྲོད་རིག་གནས་ཀྱི་མཁས་པའི་ཚོགས་ཆེན་འདིའི་ཐོག་ལ་རིན་པོ་ཆེ་གིས་ད་ཅིག་དགོངས་ཚུལ་འདི་ལྗགས་རྩོམ་གནང་ནས་འགྲེམས་སྤེལ་གནང་ཡོད་རེད། ད་ད་རེས་ཉེ་ཆར་ཅིག་གནང་ཡོད་རེད། ཡིན་ན་ཡང་ད་འདས་པའི་ལོ་མང་པོ་འདིའི་ནང་ལ་ཡ་རིན་པོ་ཆེ་གིས་འདུག་སེ་ཐུགས་ཞིབ་གནང་བ་ཡིན་ན། རིན་པོ་ཆེའི་དགོངས་ཚུལ་གསུངས་པ་དེ་ལ་ཡ་ཅིག་གི་བོད་ཀྱི་རིག་གནས་ཐོག་ལ་ཡ་ཐུགས་གཉེར་གནང་མཁན་དང་འགན་འཁུར་བཞེས་གནང་མཁན་དང་དེ་ཚོའི་གི་འདི་ལ་རྒྱབ་སྐྱོར་དང་། ཨ་ནི་འདི་ཐོག་ལ་ཡ་ད་ཅིག་གི་མོས་མཐུན་དང་འདི་ག་འདྲ་རེ་བྱུང་བསྡད་ཡོད་ན་རིན་པོ་ཆེ། ངས་ད་དེ་ཤ་གི་ཅིག་དུས་དེབ་ཁག་རེད། ཚགས་པར་རེད། དེ་པར་རེ་འདུག་ལྟ་དུས་གང་ལ་ལྷག་པར་དུ་ང་རང་ཚོ་དཔེར་ཆ་བཞག་ན་རྒྱ་གར་བཙན་བྱོལ་ཡོད་མཁན་གྲས་ཡིན་པ་ཡིན་ན། དེ་འདྲའི་གཞོན་པ་ཚོ་གི་དམིགས་བསལ་ཅིག་ད་རྩོམ་ཡིག་རུ་དེ་འདྲ་བྲིས་ཡ་གླེང་སྟེགས་ཤིག་འདུག་དེ་འདྲ་ཡིན་ཙང་དེ་ནང་ལ་གླེང་སྟེགས་བྲིས་ཡ་དེ་ཧ་ལས་པའི་ཅིག་ང་རང་ཚོ་ངས་ཁ་སང་རྩོམ་ཡིག་དཔྱད་གཏམ་དེ་འདྲ་བྲིས་ཡོད། ཅིག་སོ་སོའི་ནང་དངོས་གནས་དྲང་སྤོབས་པ་སྐྱེ་དགོས་པ་ཅིག་བྱས། ནང་དོན་ཕུན་སུམ་ཚོགས་པ། བརྗོད་བྱ་དང་རྗོད་བྱེད་གཉིས་པོ་དེ་གང་ལ་གང་འཚམ་པའི་སྤུས་དག་པོ་བྱས་ཅིག་ཡག་པོ་ཞེ་དྲག་འདུག་ད་ཡིན་ནའི་ ཅིག་དེ་གས་དེ་མིན་ང་ཚོའི་ཆ་ཤས་ཅིག་རེད། རྩ་བའི་མི་ཅིག་བོད་མི་སྐྱབས་བཅོལ་བ་ཁོངས་ལ་ཡིན་ན་འདྲ། བོད་གངས་ཅན་ལ་ཡིན་གཞིས་ལུས་ཀྱི་གཞིས་ལུས་ཟེར་ན་མི་འདུག་གཞིས་བཞུགས་ཀྱི་སྤུན་ཟླ་ཡིན་ན་འདྲ། ཚང་མ་ལ་ང་རང་ཚོ་སྐད་ཡིག་ཐོག་ལ་ཡ་ཅིག་ཤུགས་སྣོན་རྒྱག་ཡ་དེ་གལ་ཆེན་པོ་ཡིན་དུས་གང་དེ་ཅིག་ལས་སླ་པོ་ཅིག་ཕར་འཇུག་ཐུབ་ཡ་ཅིག་དང་དེ་བེད་སྤྱོད་པའི་ཉིན་རེའི་འཚོ་བའི་ནང་ལ་བེད་སྤྱོད་ཡག་པོ་བཏང་ཐུབ་པ་མ་བྱུང་ན་འདི་ཞེ་དྲག་དཀའ་ལས་ཁག་པོ་རེད་བསམ་དྲན་གྱི། ལགས་སོ། རིན་པོ་ཆེ། ད་ལྟ་ལྗགས་རྩོམ་གནང་བ་འདི་དཔེ་མཚོན་རྩོམ་ཡིག་གསུངས་པ་འདི་ད་ལྟ་ང་ཚོ་ཅིག་གི་བརྙན་འཕྲིན་གྱི་ད་ལྟ་པར་ངོས་ནང་ལ་ཕར་ཅིག་ལས་རིམ་གཟིགས་མཁན་ཚོ་ཅིག་བསྟན་གྱི་ཡིན། འདི་ནང་རིན་པོ་ཆེ་དེ་འདྲ་ཞིག་གསུངས་ཤག་ཁ་སྐད་ནང་བྱས་པ་ཡིན་ན། ང་ཚོས་དེ་སྔ་ཡི་གེ་ག་དུས་བྲིས་ན་ཡང་ཡི་གེ་གཙོ་འདོན་བྱས་ནས་བྲིས་པ་མ་གཏོགས་ཁ་སྐད་ནང་བཞིན་བྲིས་རྒྱུའི་གོམས་གཤིས་མེད་ཙང་རྩ་བའི་བོད་པའི་སྐད་ཡིག་ལ་དོ་སྣང་དང་འཕེལ་རྒྱས་ཐོག་ལ་ཤུགས་མ་ཐུབ་ཀྱི་འགོག་རྐྱེན་བྱེད་ཀྱི་ཡོད་རེད། བྱས་ཙང་རྒྱུན་དུ་བེད་སྤྱོད་བྱེད་པའི་ཡི་གེའི་རིགས་དེ་ཁ་སྐད་ནང་བཞིན་ཡིག་ཐོག་ཏུ་བྲིས་པ་ཡིན་ན་བོད་ཡིག་འབྲི་ཀློག་གཉིས་ཀར་དཀའ་ངལ་སེལ་ཐུབ་པ་ཞིག་དང་དེ་ནས་རིམ་པས་ཡི་གེ་ལ་ཡང་དོ་སྣང་འོང་བའི་ཟམ་པ་འདྲ་པོ་ཞིག་ཆགས་ནས་སྤྱིར་བཏང་བོད་པའི་སྐད་ཡིག་རང་གི་རྨང་གཞི་དེ་རྒྱ་སྐྱེད་ཐུབ་རྒྱུ་ལ་ཡང་ཕན་ཐོགས་ངེས་ཅན་ཡོང་གི་རེད། རིན་པོ་ཆེ་གིས་ད་ལྟ་ཁ་སྐད་ཡིག་ཐོག་ལ་བྲིས་གནང་གི་དཔེ་མཚོན་གཅིག་འདི་བྲིས་གནང་ཤག་ད་རིན་པོ་ཆེ་ད་ལྟ་དཔེར་ན་འདི་ཡིག་ཐོག་ལ་བྱས་པ་ཡིན་ན་ཁོ་ཡང་ཁོ་རང་དེ་ནང་བཞིན་གྱི་གཅིག་ཡོང་གི་འདུག་བྱས་ཙང་ནས་རིན་པོ་ཆེ་གིས་རྣམ་དབྱེ་རབ་ཅིག་བྱས་པ་ཡིན་ན་ད་ང་ཚོ་ཁ་སྐད་ནང་ཡོད་པ་འདི་ཡི་གེ་བྲིས་ཟེར་དེ། ཕལ་སྐད་དེ་ངོ་བོ་བྲིས་ལ་གསུང་གི་ཡོད་ན་ཡང་ནམ་རྒྱུན་ང་ཚོ་རྒྱུན་དུ་ནས་རྒྱུན་སྤྱོད་ཀྱི་སྐད་ཆ་བཤད་སྟངས་འདི་ཡིག་ཐོག་ལ་ཡང་བྲིས་ཡས་ཀྱི་ད་གནས་སྟངས་ཅིག་ལ་ཡང་རིན་པོ་ཆེ་དགོངས་འཆར་གསུང་གི་ཡོད་ན། ད་དེ་མཐའ་གཉིས་སུ་མ་ལྷུང་བ་ཞིག་དགོས་ཀྱི་རེད་བསམ་གི། མ་གཏོགས་ཕལ་སྐད་གཙང་རྐྱང་པ་བྱས་བྱས་དཔེ་ཞེ་པོ་ཅིག་ཕལ་པ་རང་གི་སྐད་ཆ་རང་བྱས་ཅིག་སྤྲང་དྲག་པ་རེ་སྐད་ཆ་བཟོ་རུ་དེ་འདྲ་ཅིག་བྲིས་དགོས་བྱུང་བ་ཡིན་ན་སུམ་རྟགས་དང་དག་ཡིག་ཐོག་ལ་མཐུན་པ་ཅིག་བྲི་ཐུབ་ཡ་ཁག་པོ་ཡོད་རེད་ལ། དེ་བྲིས་པ་ལ་ཡིན་ན་དེ་ནི་སྐྱོན་མ་གཏོགས་དགེ་མཚན་ཕལ་ཆེར་ཡོད་མ་རེད། ངས་དཔྱད་གཏམ་དེ་བྲིས་པ་ནང་བཞིན་རེད། ཡིག་ཐོག་ལ་ཕབ་པའི་ཕལ་སྐད་ཐོག་ལ་བྲིས་ཡ་ཡི་གེ་དེ་བརྡ་དག་འགྲོས་དང་མ་འགལ་བ་ཅིག་དང་དེ་དགོས་ཀྱི་རེད་ཟེར་ཟེར་ངས་དུ་ཞུས་ཡོད། དེ་འདྲ་ཡིན་དུས་དཔེ་རུ་ཆ་བཞག་པ་ཡིན་ན་ང་ཚོས་ཅིག་ཚགས་པར་ཁག་རེད་དུས་དེབ་ཁག་རེད་དེ་བ་མཇལ་བ་ཡིན་ན་དཔེར་ན་རྒྱལ་བ་རིན་པོ་ཆེ་གིས་ཅིག་གསུང་བཤད་གནང་བཞག་པ་དང་ད་ག་ནང་བཞིན་སྲིད་སྐྱོང་རེད་ང་རང་ཚོའི་དབུ་ཁྲིད་རྣམ་པ་ཚོ་གིས་གསུང་བཤད་གནང་བཞག་པ་དེ་གའི་དུ་མ་ཡིག་ཐོག་ཕབ་ཡོད་དུས་དེ་དཔེ་གང་ལ་གང་འཚམ་ད་ཁ་སྐད་རུ་ཆགས་ཡོད། ཡིན་ནའི་རྩ་བའི་སྒྲོམ་གཞི་ཁ་སྐད་ཡིན་པ་ལ་དེ་ནི་ཡང་ཅིག་བྱ་བྱེད་ཚིག་ཁ་ཤས་པའི་ཡི་གེ་ཐོག་ལ་རྐང་བཙུགས་བཟོས་ནས་བཟོ་བཅོས་རྒྱག་ཅིག་ཏུ་བྲིས་ཡ་བྱུང་གི་དེ་ཡིན་ཙང་ད་དེ་གི་ཅིག་ཕྲན་བུ་ཡི་གེ་རྣམ་པར་མ་སོང་ཤུགས་ཆེར་བསྟན་ཤོག་དེ་མ་ཡིན་པ་བྱས་བྱས་གང་ལ་གང་འཚམ་གྱི་བོད་ཀྱི་ཁ་སྐད་དེ་ཐོག་ལ་རང་འཇགས་བཞག་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྤྱི་བཏང་ནས་བོད་སྐད་ཐོག་ལ་བཀའ་སློབ་གནང་ཡ་རེད་གསུང་བཤད་གནང་ཡ་རེད་ཚང་མ་ལ་ཞེ་དྲག་གོ་བདེ་པོ་དང་ཡག་པོ་ཞེ་དྲག་ཡོད་པ་ཡིན་དུས་གང་ལ་དེ་དེ་འདྲའི་བཟོ་འདྲ་ཅིག་ང་རང་ཚོ་བོད་པའི་སྐད་ཡིག་སློབ་སྦྱོང་བྱེད་ཡག་གི་རྨང་གཞི་ལ་དཔེ་མ་སྲིད་ཡག་པོ་རེད་བསམ་གྱི་ཡོད། ཆོས་དར་རིན་པོ་ཆེ་ད་དཔེར་ན་ཅིག་གི་ད་ལྟ་རིན་པོ་ཆེ་གསུངས་པའི་དེ་སུམ་རྟགས་ཀྱི་འགྲོས་དང་མ་འགལ་བ་ཅིག་ལ་ཡ་ཨ་ནི་ནམ་རྒྱུན་ང་ཚོས་རྒྱུན་དུ་སྤྱོད་ཡས་ཀྱི་ཁ་སྐད་འདི་ཡིག་ཐོག་ལ་བྲིས་ཐུབ་ཡས་ཀྱི་ད་ཐབས་ལམ་གསར་པ་ཅིག་བཙལ་དགོས་རེད་གསུང་གི་ཡོད་རེད། ད་དཔེར་ན་སུམ་རྟགས་ཀྱི་འགྲོས་དང་མཐུན་པ་ཡིན་ན་སུམ་རྟགས་ཁོ་རང་གི་སྒྲིག་སྲོལ་ཅིག་བྱས་ནས་ད་ཡི་གེ་ཅིག་བྲིས་དགོས་ཀྱི་ཡོད་རེད། ད་ད་ལྟ་རིན་པོ་ཆེ་གིས་ཁ་སྐད་ཡིག་ཐོག་ལ་བྲིས་ཡས་གསུང་དུས་ཙང་ནས་འདི་ལ་ཡ་ཁོ་སྒྲིག་སྲོལ་དམིགས་བསལ་ཁྱད་པར་ཅན་ཅིག་དགོས་ཀྱི་རེད་དགོངས་ཀྱི་ཡོད་དང་ཡང་ཅིག་གི་ད་ལྟའི་སུམ་རྟགས་ཀྱི་འགྲོས་འདི་རང་འཇགས་བྱས་ཡིན་ནའི་ནམ་རྒྱུན་རྒྱུན་དུ་རྒྱུན་སྤྱོད་ཀྱི་ཁ་སྐད་འདི་ཨ་ནི་ཡི་གེ་ལ་མར་ཕབ་ཐུབ་ཡས་ཅིག་གསུང་གི་ཡོད་ན། ཨོ་ངས་དེ་རང་དྲན་གྱི་དེ་སུམ་རྟགས་འགྲོས་དེ་རང་འཇགས་བཞག་དཔེ་རུ་ཆ་བཞག་ན་ད་པ་ས་ཀྱི་གང་གང་གི་ཟེར་ཡ་རུ་དེ་གའི་ཚང་མ་བཟོ་བཅོས་རྒྱག་ཅིག་དཔེར་ན་ང་འགྲོ་གི་ཡིན་ཟེར་ཡ་དེར་ང་འགྲོ་ཡི་ཡིན་ཟེར་ནས་བཟོ་རུ་ཅིག་ད་སུམ་རྟགས་རང་འགྲོ་སྟངས་ཅང་འདུག་ཟེར་བ། དེ་མ་ད་དེ་དཔེ་དེ་ག་གེ་དཔེ་ཚང་མ་གཅིག་གྱུར་བཟོས་ཅིག་ཁྱོད་ཀྱི་ཟེར་རོ། ཁྱོད་ཀྱིས་ཟེར་དེ་མིན་པ་ཁྱོད་ཀྱིས་ཟེར་རོ་དེ་འདྲ་བྲིས་པ་ཡིན་ན་བརྡ་དག་དང་མ་མཐུན་པ་ཡིན་ཙང་དེ་ཁྱོད་འགྲིག་གི་རེད་བསམ་དྲན་མི་འདུག་སྔས་མ་རིག་གནས་གསར་བརྗེ་སྐབས་དེ་བ་ཅིག་ལ་ཡ་ཡང་བོད་ནས་ཅིག་ཚགས་པར་རེད་དེ་གའི་ཚང་མ་ལ་དེ་སུམ་རྟགས་འགྲོ་སྟངས་ལེན་དེ་དཔེ་དེ་བསྒྱུར་བཅོས་རུ་མ་སོང་བཏང་རྗེས་ཨོ་དེ་འདྲ་བཟོས་སོང་། ཨོ་དེ་བྱས་པ་ཡིན་ན་རྩ་བ་རུ་སྐད་ཡིག་ཁོ་རང་པ་ད་ཉམས་ཆག་རུ་དེ་ཆགས་ཀྱི་རེད་བསམ་གི། རིན་པོ་ཆེ་ད་ད་ལྟ་རིན་པོ་ཆེ་ཁ་སྐད་ཐོག་ནས་ཡིག་ཐོག་བྲིས་ཡས་གསུང་ཡས་ཚོ་དཔེར་ན་ང་ཚོ་ཁ་སྐད་སྐད་ཆ་བཤད་སྲོལ་གྱི་འདི་ནང་ལ་ཡ་དཔེར་ན་ཚིག་ལྷག་མང་པོ་ཞེ་པོ་ཅིག་སླེབས་བསྡད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ད་དེ་སྐད་དེ་ཕར་ཡིག་ཐོག་ལ་ཕབ་དགོས་བྱུང་ན་ཡང་དེ་དཀའ་ངལ་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད། ད་ག་ནང་བཞིན་རིན་པོ་ཆེ་ད་ཅིག་ཁ་སྐད་ཟེར་དུས་ཙང་ནས་ང་ཚོ་མདོ་དབུས་ཁམས་གསུམ་རེད། ད་མདོ་དབུས་ཁམས་གསུམ་ནང་གསེས་ནས་ལུང་པ་སོ་སོ་སོ་གི་ཁ་སྐད་ཀྱི་འགྲོ་སྟངས་མ་འདྲ་མ་འདྲ་ཡོད་ཙང་ནས་ཁོ་གཅིག་གྱུར་ཅིག་ག་འདྲ་ཞིག་ཡོང་བསྡད་ཀྱི་འདུག་རིན་པོ་ཆེ། ད་གཅིག་གྱུར་ཟེར་ཡ་དེ་དཔེར་ན་འདི་རེད་བ། དབུས་སྐད་ཐོག་གི་ཁ་སྐད་དེ་མར་བྲིས་པ་ཡིན་ན་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་དེ་ཡི་གེ་ཐོག་ལ་སླེབས་པ་ཡིན་ཙང་ ད་ལྟ་མདོ་དབུས་ཁམས་གསུམ་གྱི་སྐད་ཀྱི་རྙོག་དྲ་གཙོ་བོ་དེ་ག་རེ་ཟེར་ན་སྒྲ་གདངས་རྙོག་དྲ་རེད་མ་གཏོགས་ཡི་གེ་ཡིག་འབྲུ་དང་དེ་གི་རྗོད་བྱེད་ཀྱི་ཐོག་ལ་རྙོག་དྲ་མ་རེད་ཨ། འོ་དེ་ཡིན་དུས་ཁོ་དེ་མ་ཨ་མདོ་རེད་རྒྱལ་རོང་དེ་བ་ཁེ་ཆེན་པོས་ན་ཏན་ཏན་ཁོ་ཚོ་ཀློག་ནས་གོ་ཐུབ་པ་ཞིག་ཡོང་གི་རེད་ལ། དེ་ནི་སྨད་ལ་བྲིས་བཞག་པ་ཅིག་སྟོད་དེ་བ་བཞག་ཁེ་ཆེན་པོས་ནས་ཅིག་རྩ་བའི་མེད་བོད་ཡིག་གི་ཤེས་ཚད་ངེས་ཅན་ཞིག་དགོས་རེད་པ། དེ་ཤེས་པ་རེད་ཨ། དེ་ཡོད་པའི་ཞུ་དེ་རྩ་བ་ཉིད་ནས་རྦད་དེ་རྙོག་དྲ་ཆེན་པོ་ཡོང་གི་རེད་བསམ་དྲན་མི་འདུག་ཨ་ནི་རིན་པོ་ཆེ་ད་དཔེར་ན་ཨ་ནི་རིན་པོ་ཆེ་དགོངས་འཆར་འདི་ནང་ལ་ཡ་ཁ་སྐད་ཡིག་ཐོག་ལ་ཡ་བྲིས་གནང་ཡས་འདི་ནང་གི་དཔེ་མཚོན་འདི་ཚོ་ནང་བལྟས་པ་ཡིན་ན། རིན་པོ་ཆེ་གིས་ད་འདི་ནང་ལ་ཡ་ད་ཕྲད་སྦྱོར་སྟངས་དང་འདི་གས་འདི་ཕལ་ཆེར་སུམ་རྟགས་འགྲོས་དང་མཐུན་པར་བཞག་གནང་འདུག་སྟེ། ད་ང་ཚོ་དཔེར་ན་ད་ལྟ་ཅིག་སློབ་གྲྭ་ཁག་གི་ཀློག་དེབ་ཡིན་ནའི་རེད། འདི་གས་འདི་ནམ་རྒྱུན་གྱི་ཡི་གེ་བྲིས་སྲོལ་རང་བཞིན་རང་སྒང་ལ་ཡ་བྲིས་ནས་ད་དཔེར་ན་ད་དམའ་རིམ་འཛིན་གྲྭ་ནས་བྱས་ནས་ཡ་གང་ལྟར་འཛིན་གྲྭ་12་བར་དུ་དེ་འདྲའི་གི་གནས་སྟངས་ཅིག་ཡོད་བསྡད་ཀྱི་ཡོད་རེད། རིན་པོ་ཆེ་དགོངས་པར་བྱས་པ་ཡིན་ན་ཀློག་དེབ་དེ་ཚོ་ཅིག་ཕྱོགས་སྒྲིག་གནང་སྟངས་ཀློག་དེབ་བྲིས་སྟངས་ལ་ཡིན་ནའི་ད་ཅིག་ཁ་སྐད་ནས་ཡིག་ཐོག་ལ་ཡ་བྲིས་གནང་ཡས་ཀྱི་ལམ་སྟོན་གནང་གི་ཡོད། ད་འདི་བྲིས་པ་ཡིན་ན་ད་ལྟའི་ཀློག་དེབ་ཀྱི་གནས་སྟངས་དང་དེ་ཚོ་ལ་རིན་པོ་ཆེ་གིས་ད་དཔྱད་པ་གནང་ཡོད་ན་ཅིག་གཟིགས་ཚུལ་སྐྱོན་འདྲ་པོ་ཞིག་ད་འདི་ག་རེ་གཟིགས་ཀྱི་ཡོད་ན། དྲང་པོ་ཞུས་ན་བར་ལམ་སློབ་དེབ་ཅིག་གི་ཅིག་འགྲོ་སྟངས་རུ་ག་འདྲ་བཟོས་ཡོད་མེད་ང་དེ་ཁྱོན་ནས་དམིགས་བསལ་དོ་སྣང་རུ་ཞུ་ཡ་བྱུང་མ་སོང་། ཡིན་ནའི་ད་ག་སོ་ཕལ་ཆེར་གཅིག་པ་གཅིག་པ་རེད། ད་ལྟ་རྣམ་རྒྱལ་ལ་གསུངས་པ་ནང་བཞིན་ཚང་མ་ཡི་གེ་ཐོག་ལ་འདུག་སེ་བྲིས་ཞུས་དུས་སྒང་ལ་ཡ་ཨ་ནི་ལྕགས་བཟང་པོ་ཞིག་ལ་དཔེ་རུ་ཆ་བཞག་ད་ལྟ་ང་འདི་ད་དབྱིན་ཇི་ཐོག་ལ་བྱས་ན་ཁོ་མིག་སི་ཟེར་གྱི་ཡོད་རེད་བ། འོ་དེ་འདྲས་ཀྱི་དེབ་གཉིས་ཀྱི་བར་ལམ་ཤེས་རིག་ལས་ཁུངས་བཏོན་གནང་རྗེས། དེ་འདྲ་ཟེར་བ་རེད། སྤྱིར་བཏང་མི་བཏོན་པ་དེ་ཡག་པོ་ཞེ་དྲག་རེད། ཡིན་ནའི་ད་ཁོ་མིག་ཟེར་ཚོ་གློག་བརྙན་དེ་ཅིག་སྤུ་གུ་ལོ་ད་བདུན་བརྒྱད་བརྒྱད་དགུ་དེ་བ་ཚེ་ནས་ཅིག་ཀློག་ཡག་གི་ཅིག་རེད་མ་གཏོགས་མི་རྒན་པ་པའི་ལོ་ཚོད་མ་སོང་ཡར་སླེབས་ཚར་མཁན་ཤེས་བྱ་ཡོན་ཏན་ཏོག་ཙམ་ཡོད་མཁན་ཅིག་ཀློག་ཡག་དེ་དག་ལ་དམིགས་བསལ་ད་བཟོ་ཡག་མ་རེད་བ། དེ་འདྲ་ཡིན་དུས་དཔེ་རུ་ཆ་བཞག་འདིའི་ནང་ལོགས་ལ་ཡང་ད་ལྟ་ཤོག་གྲངས་ད་ལྟ་འདི་རེད། གདེང་ཤ་དམར་པོ་གྱོན་པའི་བུ་མོ་ཟེར་དེའི་ནང་ལོགས་ལ་ཤོག་གྲངས་13་པ་ཁ་ཐུག་ལ་ཡ། ཡིག་ཕྲེང་གཉིས་པ་དེ་ལ་རི་སྐྱེས་མེ་ཏོག་དང་། རི་སྐྱེས་ཟེར་དེ་ཚིག་ཆེན་པོ་ཞེ་དྲག་རེད་བ། ད་ག་རང་བཞིན་ལྕེམ་ལྕེ་ལྷ་མོ་དེ་ལ་ཕྱེ་མ་ལེབ་ཟེར། དེ་ནས་མ་ཚད་དེ་མིག་ལ་ངལ་གསོ་སྦྱིན་ཐུབ་པ་ཟེར། ངལ་གསོ་སྦྱིན་ཟེར་དེ་ཧ་ལམ་དཔེ་ཚད་ཅིག་སྙན་ངག་རང་ད་ཡིན་མིན་མི་ཤེས་དེ་ཡིན་ནའི་གང་ཅི་ད་དེའི་རིམ་པ་རུ་མ་སོང་མཐོ་པོ་ཅིག་ཐོག་ཚིག་བེད་སྤྱོད་བྱེད་སྟངས་རེད་བ། ཨེ་ནས་མེ་ཏོག་འཐུ་བར་བསྐྱོད་ཟེར་ཡ་དང་། འོ་དེ་འདྲ་དེ་འདྲའི་སོར་ཚེ་ཆེན་པོ་དེ་འདྲ་བེད་སྤྱོད་བཏང་ཤེས་དུས་ག་ཨེ་ནས་ཅིག་སྤུ་གུ་གཞོན་གཞོན་ལོ་བདུན་བརྒྱད་བརྒྱད་དགུ་དེ་འདྲ་སླེབས་མཁན་ཚོ་གིས་ཅིག་འདི་མཐོང་པ་དང་ཁོ་དོ་སྣང་རོ་མ་སོང་ཕལ་ཆེར་བརླག་འགྲོ་ཆགས་པ་མ་གཏོགས། ཨ་ད་དེ་སྒྲུང་དེབ་ཡག་པོ་ཞིག་དེ་ག་ཀློག་གི་ཡིན་ད་ཞེས་མིག་དང་དེབ་ཁ་བྲལ་མ་ཐུབ་པ་ཅིག་ཀློག་ཡ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཁོ་ཚོས་ག་དགོས་ཟེར། ཨོ་ད་དེ་སྒྲུང་སྙན་པོ་ཞེ་པོ་འདུག་ཟེར་པའི་པར་མེད་ཟེར་དེ་ཀློག་ཟེར་པའི་སེམས་མ་སོང་ལ་དེ་དང་པའི་ཟུག་ཐུབ་པ་ཅིག་དགོས་པ་རེད། ད་དེ་དགོས་པ་ལ་གོ་བརྡ་འཕྲོད་པ་རེད། གོ་བརྡ་འཕྲོད་པ་ལ་བརྗོད་བྱ་རྒྱབ་སྟངས་དེ་ག་ཡིན་ན་གོ་ཅིག་ལམ་རྒྱ་ཧ་གོ་བ་ཞིག་དགོས་པ་རེད་མ་གཏོགས་བརྗོད་བྱ་གང་ག་ཚིག་གང་ག་མཐོ་པོ་ཞེ་དྲག་བྱས་བཞག་པ་ཡིན་ན་ནི་ད་དེ་ཀློག་མ་ལ་ཡོད་པར་གང་ཧ་ནི་གོ་མ་རེད་ཟེར་ནི་གཡུག་བཞག་གི་རེད་པ། ཆོས་དུ་རིན་པོ་ཆེ་ད་དཔེར་ན་ད་རེས་ཁ་སང་གི་སྤྱི་ཚོགས་ནང་གི་དཀའ་ངལ་གཅིག་འདི་རིན་པོ་ཆེ་གི་རྩོམ་འདི་ནང་ལ་དེ་འདྲ་བྲིས་གནང་ཤག་དཔེར་ན་ད་འཛིན་གྲྭ་12་བར་དུ་ད་རྒྱ་གར་ནང་གི་གཏན་ཉིན་སློབ་གྲྭ་ཁག་ལ་ཡིན་ན་འཛིན་གྲྭ་12་བར་དུ་བོད་ཡིག་ད་སློབ་ཁྲིད་གནང་གི་ཡོད་རེད་དེ། ཡིན་ནའི་འཛིན་གྲྭ་12་ཐོན་པའི་སློབ་ཕྲུག་མང་པོ་ལ་ཡ་བོད་ཡིག་འབྲི་ཀློག་ལ་ཡ་རང་བཞིན་གྱི་དཀའ་ངལ་འཕྲད་བསྡད་པའི་གནས་སྟངས་ཅིག་ད་ང་ཚོ་མཐོང་ཆོས་སུ་ཡོད་རེད། དེ་གས་དེ་ཁོ་གཅིག་གི་ཀློག་དེབ་ཀྱི་སྒྲོམ་གཞི་གི་ཐོག་ནས་སྐྱོན་ཅིག་ཆགས་པ་ཅིག་དང་། དེ་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད། ཡང་ན་ཅིག་སློབ་ཁྲིད་བྱེད་སྟངས་དང་སྐད་ཡིག་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་སྐྱོན་ཆགས་པའི་དབང་གིས་ད་ཅིག་ལོ་12་རིང་ལ་ཡང་བོད་ཡིག་སློབ་ཁྲིད་བྱས་ཡོད་ན་ཡང་ཅིག་བོད་ཡིག་འབྲི་ཀློག་མ་ཕེབས་དང་དེ་འདྲའི་དཀའ་ངལ་འཕྲད་ཡོང་བསྡད་ཡོད་ན་རིན་པོ་ཆེ་གཟིགས་ཚུལ་བྱས་པ་ཡིན་ན། ངས་བྱས་ན་ཅིག་གཉིས་ཆ་རེད་བསམ་གི། རྩ་བའི་སློབ་དེབ་དེ་ལས་དཔེ་དེ་འོག་ལ་དམའ་རིམ་བྱེད་དུས་སྒང་ལ་ཚིག་མཐོ་པོ་ཤ་སྟག་བེད་སྤྱོད་དང་ཆོས་སྲིད་དང་། དེ་ནས་ཡི་གེ་རང་ཚོར་བྱས་པ་ཡིན་དུས་སྒང་ལ་ཁོས་ཅིག་མགོ་རུ་མ་སོང་བས་རྨོངས་ཐག་ཆོད། སློབ་ཁྲིད་བྱེད་སྟངས་དེ་དཔེ་ཅིག་དེང་རབས་དང་མཐུན་པའི་ག་འདྲ་ག་འདྲ་ཡོང་གི་ཡོད་མེད་ངས་ཞུ་ཐུབ་ཡ་གལ་ཡ་མ་རེད། དེ་ཡིན་ནའི་དེ་དཔེ་ཚད་གཞི་ལོངས་པ་ཅིག་ལ་ཏོག་ཙམ་དཀའ་ལས་ཁག་པོ་ཆགས་མེད་འགྲོ་བསམ་གི། དཔེར་ན་རྣམ་རྒྱལ་ལ་གསུངས་པ་ནང་བཞིན་ཅིག་ཟླ་ཉིན་ཟླ་བ་བཞིན་པའི་ཡོད། ཨ་ནི་ང་ཚོ་ཅིག་བོད་པ་སློབ་གྲྭ་ད་འཛིན་གྲྭ་10་12་རེད་པ། དེ་ར་མེད་འགྲོ། དེ་འདྲའི་དགའ་རོགས་ཅིག་ཕ་གི་བོད་སྐད་ཐོག་ལ་དམིགས་བསལ་བགྲོ་གླེང་བྱས་དེ་འདྲ་བྱས་ཤག་དེ་སྐབས་ལ་ཡ་ངའི་བུ་རྣམ་འགྲེལ་ལ་ཕ་གི་ཕྱིན་བྱས་རྗེས་ཁོ་རང་ཚོ་ཕར་གྲོས་བསྡུར་བྱེད་དུས་སྒང་ལ་ཡ་རྣམ་འགྲེལ་ལ་ཟེར་བྱས་ན་སྤུ་གུ་ཕལ་ཆེར་20་རྩ་གྲངས་ཅིག་ཡོད་པ་ཡིན་ན་ག་ཚོད་ཡིན་ཅིག་ཡོད་པ་རེད། དེ་ལ་ང་བོད་ཡིག་ཤེས་འདོད་ཡོད་ཟེར་ཡིན་ན་གང་ཅི་དེ་འདྲ་ཚིག་གྲུབ་ཆུང་ཆུང་ཅིག་བྲིས་བཅུག་དུས་སྒང་ལ་མི་གཅིག་ཙམ་གཉིས་ཙམ་གཅིག་གིས་མ་གཏོགས་དག་ཆ་མ་ནོར་བ་དང་། དཔེ་གོ་བརྡ་འཕྲོད་ངེས་ཤེས་པ་བྲིས་ཟིན་ཁྱོན་མི་འདུག་ཟེར་བ་རེད། ད་དེ་འདྲ་ཡིན་དུས་ཁོ་རང་ད་འཛིན་གྲྭ་མཐོ་པོ་དེ་ག་ཚོད་སླེབས་ཚར་ཡིན་ན་བོད་ཡིག་འདིའི་ཐོག་ལ་ཚིག་སྟབས་བདེ་པོ་དེ་འདྲ་ཞིག་བྲིས་མ་ཐུབ་པ་ཡིན་ན་ཨ་ནི་ད་དཀའ་ལས་ཁག་པོ་ཞེ་དྲག་རེད་བ། བྱས་ནས་རེད། ད་ད་ལྟ་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་གསར་པ་དེ་ནང་ལ་ཡ་ཅིག་ཁ་སོར་སློབ་ཁྲིད་ཀྱི་སྐད་ཡིག་དེ་བོད་སྐད་ནང་ལ་ཡ་སྤྱི་ཚོགས་ཚན་རིག་དང་ད་ནི་ཚན་རིག་ཨང་རྩིས་ལ་སོགས་པ་སློབ་ཁྲིད་བྱེད་ཡས་ཀྱི་ད་ཐབས་ལམ་གསར་པ་ཅིག་ཡོད་རེད། ད་ག་ནང་བཞིན་ཁ་སོར་རིན་པོ་ཆེ་གཅིག་བྱས་ན་ཕལ་ཆེར་ཤེས་ཡོན་སྲིད་བྱུས་གསར་པ་དེ་ལ་ཐུགས་ཞིབ་གནང་ཡ་བྱུང་རེད། ཤེས་ཡོན་སྲིད་བྱུས་གསར་པའི་དམིགས་ཡུལ་ཁོ་རང་ད་ཅིག་བོད་མི་ད་བོད་ཀྱི་གོམས་གཤིས་དང་བོད་མི་བོད་སྐད་ཡིག་ད་ཅིག་ཆུ་ཚད་ལྡན་པ་ཅིག་ག་རེ་ཟེར་དགོས་རེད། གསོ་སྐྱོང་བྱེད་ཡས་ཀྱི་ད་དམིགས་ཡུལ་ཕལ་ཆེར་དེ་འདྲས་ཟིན་ཡོད་པ་འདྲ། གལ་སྲིད་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་གཞིར་བཟུང་ད་ཅིག་སློབ་ཁྲིད་བྱེད་ཐུབ་པ་ཡིན་ན་ད་ལྟའི་བོད་པའི་སྐད་ཡིག་གི་གནས་སྟངས་འདི་ནས་དཀའ་ངལ་དེ་ནས་བྲལ་ཐུབ་ཀྱི་རེད་རིན་པོ་ཆེ་དགོངས་ཀྱི་ཡོད་དམ། ཡང་ད་ག་རང་གནས་སྟངས་གལ་སྲིད་སློབ་ཁྲིད་བྱེད་སྟངས་དང་བསླབ་གཞི་རེད། སློབ་དེབ་རེད། ཨ་ནི་སྐད་ཡིག་གི་གནས་ཚད་རེད། དེ་གས་ལ་འགྱུར་བ་མ་བཏང་པ་ཡིན་ན་ཨ་ནི་དཀའ་ངལ་དེ་མུ་མཐུད་གནས་ཀྱི་རེད་དགོངས་ཀྱི་ཡོད་ན། ད་ལྟ་ཤེས་ཡོན་སློབ་གསོ་གསར་པའི་སྲིད་བྱུས་དེ་ངས་ཁྱེད་ད་མཇལ་མ་སོང་། དེ་འདྲ་ཡིན་ཙང་ངས་དེའི་ཐོག་ཞུ་ཆེ་ཡ་མཁན་མི་འདུག་ཡིན་ནའི་གང་ཅི་སློབ་དེབ་དང་དེ་ནས་རྒྱུན་དུ་བེད་སྤྱོད་བཏང་ཡིག་ཆ་དེ་གོ་བདེ་པོ་ཅིག་དང་དེ་ལ་དོ་སྣང་ཡོད་པ་ཅིག་བཟོ་མ་ཐུབ་པའི་རིང་དེ་ལ་ཡ་བོད་སྐད་དང་བོད་ཡིག་གཉིས་ཆ་ཟུང་འབྲེལ་ཐོག་ནས་ཡར་རྒྱས་འགྲོ་བ་དེ་ངས་ཡོང་གི་བསམ་དྲན་གྱི་མི་འདུག་ལགས་སོ། དེ་ནས་ང་ཚོ་ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཚོ་ཞལ་པར་ཞུ་ཡས་འདི་ང་ཚོ་འགོ་འཛུགས་ཞུ་གི་ཡིན། གལ་སྲིད་ཞལ་པར་གནང་མཁན་ཡོད་པ་ཡིན་ན་རྣམ་པ་ཚོ་གྲ་སྒྲིག་གནང་རོགས་གནང་། ང་ཚོ་ད་ལྟ་དྲི་བ་འདིའི་རྗེས་ལ་ཡ་ཨ་ནི་ཅིག་གལ་སྲིད་ཞལ་པར་གནང་མཁན་ཡོད་ན་ང་ཚོ་ཞལ་པར་ཞུ་ཡས་འགོ་འཛུགས་ཞུ་གི་ཡིན། རིན་པོ་ཆེ་དེ་ནས་དཔེར་ན་རིན་པོ་ཆེ་གི་རྩོམ་འདིའི་ནང་ལ་ཡ་ཚིག་བེད་སྤྱོད་བྱེད་སྟངས་རེད། ད་ཕྲད་ཀྱི་སྦྱོར་ཚུལ་དང་དེ་གས་དེ་མང་པོ་གསུངས་ཤག་དེ་གས་ལ་ཡ་དཔེར་ན་ད་མང་པོ་ཅིག་གིས་སུམ་རྟགས་འགྲོ་སྟངས་འདི་ཞེ་པོ་ཅིག་ཁག་པོ་འདུག་ཨ་ནི་འདི་དཔེ་མགོ་རྙོག་པོ་ཞེ་པོ་ཅིག་འདུག་དེ་ཡིན་ཙང་ཨ་ནི་བོད་ཡིག་ཤེས་ལ་དཀའ་ངལ་འདུག་ཟེར་དེ་འདྲ་ཡང་རྒྱུ་མཚན་བཤད་བསྡད་མཁན་འདྲ་ཡོང་བསྡད་ཀྱི་འདུག་ཁ་ཤས་ཀྱིས་ཡང་དཔེར་ན་བོད་ཡིག་གི་བྲིས་སྟངས་འདི་ཁོ་ཅིག་ཚིག་གྲུབ་རིང་པོ་ཞེ་པོ་ཅིག་མར་ཚིག་སྡེབ་ཅིག་ལ་ཡ་བྲིས་དགོས་ཡས་ཀྱི་གནས་སྟངས་ཡོད་ཙང་ནས་ཨིན་ཇི་སྐད་ཡིག་ལ་སོགས་པ་ནང་བཞིན་བྱས་ནས་ཚིག་དུམ་བུ་དུམ་བུ་དུམ་བུ་བཅད་ནས། ཨ་ནི་བྲིས་ནས་ལམ་སྲོལ་ཅིག་བྱུང་བ་ཡིན་ན་ཨ་ནི་གོ་བདེ་བ་ཀློག་བདེ་བ་ད་ག་ནང་བཞིན་བོད་ཡིག་སྦྱང་ཡ་ལ་དོ་སྣང་སྐྱེ་དེ་འདྲའི་གི་རྒྱུ་མཚན་ཅིག་བཤད་ཀྱི་འདུག་རིན་པོ་ཆེ་འདི་རྒྱུ་མཚན་དེ་གཉིས་གཉིས་ལ་ཡ་གཟིགས་ཚུལ་ཅིག་ག་རེ་ཡོད་ན། དང་པོའི་འགོ་འཛུགས་དེ་ལ་ཡ་དེ་ཚིག་སྦྱོར་དེ་ག་ཚད་ཐུང་ཐུང་བྱས་བྱས་བརྗོད་བྱ་དེ་གསལ་པོ་བསྟན་ཐུབ་པ་བྱུང་ན་དེ་ཡག་པོ་རེད་བསམ་གི། དེ་ངེས་པར་དུ་ཕན་ཐོགས་ཡོང་གི་རེད་བསམ་གི། ཚེ་རིན་པོ་ཆེ་ད་ཁོང་ཚོ་དགོངས་ཚུལ་གསུང་མཁན་ཚོ་ཁ་ཤས་ག་རེ་ཟེར་གི་རེད་ཟེར་ན་དེ་འདྲས་གསུངས་འདུག་དཔེར་ན་ང་ཚོ་ད་ལྟ་ཅིག་གི་རིན་པོ་ཆེ་དཔེར་ན་ད་ལྟ་རྩོམ་འདི་ནང་བྱས་པ་ཡིན་ན། དེ་དཔེར་ན། དེ་སྔ་བོད་དུ་སོ་སོའི་ལུང་པ་སོ་སོའི་སྐད་ཡིག་གཅིག་པུ་བེད་སྤྱོད་གཏོང་གི་ཡོད་ཙང་ད་དེ་ཚིག་གྲུབ་གཅིག་བྱས་ནས་བྲིས་གནང་ཡོད་རེད་བ། ག་སོགས་རུ་གཅིག་ནང་ལ་སྟར་པོ་གཅིག་ནང་ལ། ད་ཁོང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་དེ་སྔ་གཅིག་བྲིས་རེད་བ། མཚམས་བཞག་བོད་དུ་བྱས་དེ་ལ་བར་མཚམས་བཞག་སོ་སོའི་ཅེས་མཚམས་བཞག་ལུང་པར་ཟེར་མཚམས་བཞག་ད་དེ་འདྲས་བྱས་ནས་ད་ཨིན་ཇི་བྲིས་སྟངས་ནས་ཁོ་གཅིག་གི་ག་རེ་ཟེར་དགོས་རེད། ཚིག་ཚིག་ལ་ཡ་ཨ་ནི་ད་ཚིག་གྲོགས་མཉམ་དུ་བྱས་ནས་ཨ་ནི་མཚམས་བཞག་ཡ་བཞག་ཡ་བཞག་ཡ་དེ་འདྲའི་སྐད་ཆ་བཤད་བྱུང་བ་ཡིན་ན། དེ་འདྲའི་བྲིས་སྲོལ་བྱུང་ན་ཨ་ནི་ལས་སླ་དང་གོ་བདེ་བ་དང་ཨ་ནི་སྦྱང་ཡ་ལ་དབྱིངས་འདྲ་བོ་མ་སོང་ན་སླེབས་ཡ་གི་རེ་བ་འདུག་ཅེས་དེ་འདྲའི་བསམ་ཚུལ་བཤད་བསྡད་ཀྱི་འདུག་རིན་པོ་ཆེ་གིས་དེ་བསམ་ཚུལ་དེ་ལ་ཡ་རྒྱབ་སྐྱོར་གནང་གི་ཡོད་དང་འདི་ཡང་དག་པ་ཅིག་མ་རེད་དགོངས་ཀྱི་ཡོད་ན། བསམ་ཚུལ་དེ་ལ་ང་མོས་མཐུན་ཡོད། དེ་གནས་སྐབས་ཅིག་ལ་ང་ཚོ་ཅིག་སྟབས་མ་བདེ་བ་ཅིག་ལ་དེ་འདྲ་ཡོང་གི་རེད། སྔས་མ་ངས་ལྟ་ཚོད་དེ་ནས་དེ་འདྲ་ཤོ་ལོ་ཤོ་ལོ་ཟེར་བྲིས་མྱོང་། བྲིས་མྱོང་། དང་པོ་ཧོབ་ལྟ་དུས་ཁྱོན་ནས་འདྲ་མ་ཤར་རེད་ཁྱད་མཚར་པོ་འདུག་ཡིན་ན་ད་ཚང་མ་ལ་གོམས་གཤིས་རེད་པ། དེ་ཡིན་དུས་ངས་དང་པོའི་རིམ་པ་དེ་གི་དེ་ལ་ཡ་སོ་སོ་དུམ་བུ་དུམ་བུ་བཟོས་ཏེ་འདུག་སེ་བཞག་ཐུབ་ཡོད་ན་ཀློག་ཡ་དེ་ལས་སླ་ཡོད་རེད། ཀློག་ལ་ཅིག་གོ་གི་ཡོད་རེད། རིམ་པས་རིམ་པས་མ་འོངས་པར་ཡང་ཚུར་འདྲེས་ནས་བྱས་ཁོ་གཉིས་ཟུང་འབྲེལ་ཅིག་ལ་འགྲོ་དགོས་རེད་བསམ་གི། ལགས་སོ། བྱས་ཙང་ནི་རིན་པོ་ཆེ་ད་ད་ལྟ་ང་ཚོའི་གི་བྲིས་སྲོལ་འདི་ད་ལྟ་གོང་དུ་ངས་ཞུ་བ་ནང་བཞིན་རིན་པོ་ཆེ་གི་ལྗགས་རྩོམ་ནང་ལ་ཡོད་པ་ནང་བཞིན་ཚིག་གྲུབ་གཅིག་ཨ་ནི་དུམ་གཅིག་ལ་ཡ་བྲིས་ཡས་ཀྱི་ལམ་སྲོལ་འདི་རེད། ད་བསམ་འཆར་བཏང་མཁན་ཚོ་ད་རིན་པོ་ཆེ་ད་ལྟ་འབུལ་གནང་ཡས་བྱས་ན་ཁོ་ག་རེ་ཟེར་དགོས་རེད། ཚིག་ཚིག་ལ་ཡ་ཨ་ནི་བར་མཚམས་བཞག་ནས་ཨིན་ཇི་དང་ཚོ་ནང་བཞིན་བྱས་ནས་བྲིས་ཡས་ཀྱི་ལམ་སྲོལ་འདི་ལ་ཡ་རིན་པོ་ཆེ་མོས་མཐུན་གནང་གི་ཡོད་རེད། དེ་འདྲས་ཅིག་བྱུང་བ་ཡིན་ན་ད་ཁོ་ཅིག་སྐད་ཡིག་གི་འགྲོ་སྟངས་དང་སྐད་ཡིག་གི་བྲིས་སྟངས་དང་སྐད་ཡིག་གི་བེད་སྤྱོད་བྱེད་སྟངས་དེ་ཚོ་གང་ག་ལ་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་མ་རེད་པས། སྐད་ཡིག་ལ་འགྱུར་བ་འགྲོ་དགོས་ཀྱི་རེད་པ། དེ་དཔེར་ན་ཆ་བཞག་ང་ཚོའི་ཏུར་ཀི་གི་ལུང་པའི་སྐད་ཡིག་ཆ་བཞག་པ་ཡིན་ན་སྔས་མའི་གི་ཡི་གེ་ཁོ་རང་མེད་པ་ཅིག་ཡི་གེ་ལོགས་ཀ་ཅིག་བེད་སྤྱོད་བཏང་རྗེས་གང་ཡིན་ན་དེ་ཆ་ད་ཅིག་ཆོས་སྲིད་གཉིས་ཀྱི་ཐོག་ལ་བེད་སྤྱོད་བཏང་སྟེ་ཆོས་སྲིད་དཔལ་འབྱོར་རིག་གནས་ཚང་མའི་ཐོག་ལ་དེ་བེད་སྤྱོད་བཏང་ཅིག་འགྲིག་གི་ཡོད་རེད། དེ་ལ་དེ་བཞིན་ལུང་པ་གཞན་དག་ཕལ་ཆེར་ཡོད་མདོག་ཁ་པོ་རེད་ཟེར་བ་དེ་ཡིན་དུས་དེ་ལ་ངས་དམིགས་བསལ་སྐྱོན་ཟེར་མཁན་མཐོང་མི་འདུག་ ཆེ་མཐོ་རིན་པོ་ཆེ། ད་དེ་ནས་ང་དེ་ཅིག་བཀའ་འདྲི་ཞུ་འདོད་རིན་པོ་ཆེ། ད་རིན་པོ་ཆེ་གི་ཁ་སྐད་འདི་ཡིག་ཐོག་བྲིས་ཡས་ཀྱི་དགོངས་འཆར་འདི་གནང་ཡོད་དུས་ཙང་ནས། ད་ང་ཚོ་ཅིག་དཔེར་ན་བོད་པ་མང་ཆེ་འདི་ནང་པ་རེད། ཨ་ནི་ནང་པ་ཡིན་དུས་ཙང་ནས་ཁོ་ཅིག་སྐྱབས་སུ་མཆི་ཙམ་མ་ཡིན་པར་སྐྱབས་མགོན་རྒྱུན་དུ་བཀའ་སློབ་གནང་གི་ཡོད་པ་འདྲ་བྱས་ནས། ནང་པའི་བཀའ་བསྟན་བཅོས་ལ་ཡང་སློབ་གཉེར་བྱེད་ཡས་དེ་གནད་འགག་ཆེན་པོ་དང་། སློབ་གཉེར་བྱེད་དགོས་ཡས་དེ་རང་བཞིན་གྱིས་ཁོ་རིན་པོ་ཆེ་གིས་ཏན་ཏན་དེ་ལས་འབུལ་གནང་གི་ཡོད་རེད། ད་སློབ་གཉེར་བྱེད་པ་ལ་ཡང་ནང་པའི་བཀའ་བསྟན་དེ་གི་ད་ལྟ་ང་ཚོ་འདུག་མཇལ་བསྡད་ཡས་དེ་གི་དེ་ཧ་ཅང་གི་བརྗོད་བྱ་གཏིང་ཟབ་པོ་དང་། ཚིག་ཡིན་ན་ཚིག་མཐོ་པོ་རེད་བ། ཨ་ནི་དཔེར་ན་ཅིག་བཀའ་འགྱུར་བསྟན་འགྱུར་དེ་བཞག་ནས་ད་ལྟ་སྤྱི་བཏང་གི་དཔེར་ན་ཅིག་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཅིག་ལ་ཡ་ཅིག་སློབ་སྦྱོང་བྱེད་ག་འགྲོ་བྱུང་ནས། ད་ཁོ་ཚིག་འགྲོས་མཐོ་པོ་དང་དེ་འདྲའི་ཡོད་དུས་ཙང་ནས། དེ་ཚོ་ལ་ཅིག་འགྱུར་བ་ཞིག་བཏང་ནས་མར་ཅིག་རིན་པོ་ཆེ་གསུངས་པ་ནང་བཞིན་ཕལ་སྐད་ནང་ལ་ཡ་བྲིས་ཡས་ཀྱི་འབད་བརྩོན་ཅིག་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་རིན་པོ་ཆེ་གཟིགས་ཡོད་ན། ཕྲ་ལ་ཕྲན་བུ་ཅིག་ནང་ཆོས་ཟེར་ན་མི་འདུག་ནང་པའི་ཚན་རིག་ཟེར་ན་མི་འདུག་ནང་པའི་ལྟ་གྲུབ་ཟེར་ན་མི་འདུག་རྒྱལ་བ་ཡིད་བཞིན་ནོར་བུ་གིས་དེ་རིམ་པ་གསུམ་བྱས་ཏེ་གནང་གི་ཡོད་པ་ཡིན་དུས། དེ་ནང་བཞིན་གྱི་ཅིག་གནས་སྟངས་ངོ་སྤྲོད་སྟབས་བདེ་བྱས་ཏེ། ཅིག་ཁ་སྐད་རང་ཐོག་བྲིས་ཡ་ལ་ཏན་ཏན་དགོས་པ་རྒྱུ་མཚན་གཉིས་ཆ་ཡོད་རེད་ལ་བྲིས་ཐུབ་ཀྱི་རེད་བསམ་གི། ད་ཡིན་ན་དཔེ་ནང་དོན་དཔྱིས་ཕྱིན་པ་སྟོན་ཡ་དེ་དག་ལ་ད་ངེས་པར་དུ་ད་ལྟ་བེད་སྤྱོད་བཏང་པ་ནང་བཞིན་གྱི་ཡི་གེ་རང་ཐོག་ལ་འགྲོ་དགོས་རེད་མ་གཏོགས། ཁ་སྐད་ཀྱི་དེ་ཅིག་100%ཐམ་པ་དེ་ལན་དུ་མ་སོང་ཆོས་དཀའ་ལས་ཁག་པོ་རེད་ཟེར་གི། དཔེར་ཆ་བཞག་ན་ང་རང་ཚོ་བླ་མ་རྣམ་པ་གསུང་ཆོས་གནང་པའི་སྐབས་ལ་རྩ་བའི་དེ་མི་ད་ཁ་སྐད་རང་ཐོག་ལ་བེད་སྤྱོད་དེ་རེད། དེ་ཡིན་ནའི་ཁ་སྐད་དེ་ཡི་གེ་དང་ཟུང་འབྲེལ་ཐོག་ལ་བྱས་བྱས། ཨ་ནི་ཅིག་ཡི་གེ་མང་པོ་ཞེ་པོ་ཅིག་དེ་མ་ཞལ་ནས་གསུངས་པ་ཡིན་ནའི་ཡི་གེ་ཐོག་ལ་ཅིག་ཡོང་གི་ཡོད་རེད་བ། དེ་ནི་ཁོ་གཉིས་ཟུང་འབྲེལ་ཐོག་ལ་འགྲོ་ཡ་ད་ངེས་པར་དུ་མ་འོངས་པ་ན་མཐའ་མར་འདི་ཐོག་འགྲོ་དགོས་རེད་བསམ་གི། ལགས་སོ། རིན་པོ་ཆེ། དེ་ནས་ད་ང་ཚོ་ཞལ་པར་མང་པོ་འབྱོར་གྱི་འདུག་ཞལ་པར་ཞུ་ཡ་འགོ་འཛུགས་ཞུ་གི་ཡིན། ཞལ་པར་གནང་མཁན་ཚོ་ཐུགས་སྲས། ང་ཚོ་རྒྱུན་དུ་ཞུ་བ་ནང་བཞིན་ནས་ཐུང་ཐུང་གནང་ཡས་གསུང་ཡས་ལ་འབད་བརྩོན་གནང་རོགས་གནང་། དང་པོ་དེ་རྡ་རམ་ས་ལ་ནས་པད་མ་འབྱུང་གནས་ལགས་དང་། ད་ག་ནང་བཞིན་རྡ་རམ་ས་ལ་ནས་བསྟན་འཛིན་ལགས་ཀྱིས་ཞལ་པར་གནང་གི་འདུག་རྣམ་པ་གཉིས་མུ་མཐུད་ནས་གསུང་རོགས་གནང་། པད་མ་འབྱུང་གནས་ལགས་དང་པོ་གསུང་རོགས་གནང་། ལགས་སོ་ལགས། ངས་རང་འདི་རིན་པོ་ཆེ་ཞུ་ཡ་ཡིན། ད་རིན་པོ་ཆེ་ཐོག་མར་ང་ཚོ་བཙན་བྱོལ་ཕེབས་པའི་སྐབས་ལ་ད་ཅིག་དག་ཡིག་རེད། ཨ་ནི་ཅིག་དུས་གསུམ་རྣམ་གཞག་སུམ་གཉིས་འགྲེལ་པ་ཆོས་ཀྱི་རལ་གྲི་རེད། ཨ་ནི་སློབ་དེབ་ལ་སོགས་པ་དེ་འདྲ་མང་པོ་ཅིག་ཕྱག་ལས་གནང་བ་དེ་ངས་ཤེས་ཀྱི་ཡོད། ཨ་ནི་ཁ་སང་ཉེ་ཆར་དུས་བབ་རེད། ད་ཅིག་ང་ཚོ་དེ་དྲ་རྒྱའི་བརྒྱུད་ནས་རིན་པོ་ཆེ་གིས་ད་བོད་ཡིག་ང་ཚོ་ད་ལྟ་གནས་སྟངས་ག་རེ་ཡོད་པའི་དེ་གའི་དེ་ཡག་པོ་ཞེ་དྲག་དེའི་ནང་བཞག་དེའི་ནང་ནས་བརྒྱ་ཆ་ཕལ་ཆེར་90་གོ་གྲངས་ཅིག་མོས་མཐུན་བྱེད་ཐུབ་ཡས་དེ་འདུག་ད་ད་ལྟ་རིན་པོ་ཆེ་དེ་རིང་གསུང་ཡས་དེའི་ནང་ལ་ཤེས་ཡོན་སྲིད་བྱུས་འདི་རིན་པོ་ཆེ་གཟིགས་མ་སོང་གསུངས་ཤག་ད་ང་འདྲ་བོ་ཞིག་མིན་ན་ཤེས་ཡོན་སྲིད་བྱུས་འདི་ད་ལྟ་ང་ཚོ་བཙན་བྱོལ་གནས་ཤུལ་གཅིག་པོ་མ་རེད། མ་འོངས་པ་ལ་བོད་རང་དབང་སླར་གསོ་བྱུང་བ་ཡིན་ནའི་རེད། ཞལ་བཞི་མཉམ་འཛོམས་བྱུང་བ་ཡིན་ནའི་རེད། དེ་འདྲའི་སྐབས་ལ་ཅིག་དམིགས་ཡུལ་འདྲ་བོ་ཞིག་བརྩིས་ནས་དཔེ་གནད་འགག་ཆེན་པོ་ཞེ་པོ་ཞིག་ང་ཚོས་འཛིན་གྱི་ཡོད། དེ་ཙང་རིན་པོ་ཆེ་འདི་གཟིགས་མ་སོང་གསུང་ཡ་དེ་གནད་འགག་ག་འདྲ་རེ་ཆགས་བསྡད་ན། ལགས་སོ། དེ་ནས་བསྟན་འཛིན་ལགས་གསུང་རོགས་གནང་། བསྟན་འཛིན་ལགས་ཕལ་ཆེར་བཞུགས་མེད་པ་འདྲ། བྱས་ཙང་རིན་པོ་ཆེ་ད་ལྟ་པད་མ་འབྱུང་གནས་ལགས་ཀྱིས་ད་ལྟ་ཤེས་ཡོན་སྲིད་བྱུས་འདི་སྐོར་ལ་ཡ་འབོད་སྐུལ་ཅིག་གནང་སོང་། འདི་སྐོར་ལ་ཡ་རིན་པོ་ཆེ་གལ་སྲིད་ལན་ཡོད་ན་ཐུང་ཐུང་གསུང་རོགས་གནང་། ཡིག་ཐོག་ལ་གཏན་འབེབས་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་གྱི། དེ་ནི་དམིགས་བསལ་དེ་ཚགས་པར་དེ་འདྲའི་ཁ་ཐུག་མ་ཁེལ་བ་ཟེར་ན་མི་འདུག་གང་ཅི་ངས་མཇལ་མ་སོང་། བྱས་པ་ཡིན་ཙང་ངས་དམིགས་བསལ་དེ་ཐོག་ལ་ཡང་བསམ་འཆར་ཞུ་ཡ་ཟེར་གྱི་མེད། ལགས་སེ། དེ་ནས་བྱས་ཙང་ད་ང་ཚོ་ཞལ་པར་དེ་འདྲའི་འཇོག་གི་འདུག་དེ་ནས་དེ་ཕལ་ཆེར་ཞུ་མཚམས་འདུག་ཅེས་བཞག་ཡས་ཀྱི་འབད་བརྩོན་ཞུ་གི་ཡིན། དེ་ནས་གྲྭ་རིན་པོ་ཆེ་འཇར་མན་གྱི་རྒྱལ་ས་འབར་ལིན་ནས་སི་ཀའིབ་བརྒྱུད་ནས་བགྲོ་གླེང་ནང་ཐད་ཀར་འདུག་ཅེས་མཉམ་ཞུགས་གནང་བ་དེ་ལ་ཡང་ང་ཚོ་རིན་པོ་ཆེ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རིན་པོ་ཆེ་ང་ཚོ་ལས་རིམ་ལ་ཡང་ཕེབས་ནས་ཨ་ནི་འདུག་ཅེས་དགོངས་འཆར་གསུངས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ཅིག་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་ང་ཚོ་ཨ་ནི་ཅིག་སྨན་རྩིས་ཁང་གི་འགན་འཛིན་ཟུར་པ་དང་བླ་སྨན་ཞབས་ཞུ་བ་སྨན་པ་རྟ་མགྲིན་ལགས་ལ་ཡང་བཅར་འདྲི་གླེང་མོལ་ཞུ་ཡས་ཀྱི་ལས་རིམ་མཉམ་པོ་སྙན་སྒྲོན་ཞུ་གི་ཡིན། རྣམ་པ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་དེ་ཞུ་མཚམས་བཞག་གི་ཡིན། ད་རེས་རྣམ་པ་ཚོ་ཞལ་པར་གནང་བ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི། ཐུགས་རྗེ་གནང་།